From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145་བོད་ཟླ་དང་པོའི་བོད་ཚེས་30་དང་། སྤྱི་ལོ་2018་སྤྱི་ཟླ་3་པའི་ཕྱི་ཚེས་17་རེས་གཟའ་སྤེན་པའི་ཉིན་གྱི་བོད་ནང་སྔ་དྲོའི་ཆུ་ཚོད་8་པ་ནས་9་པ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། བློན་ཆེན་གཞོན་པ་སེར་ཀེ་རེབ་ཁོབ་ཀྱིས་གསུངས་པ་དྲང་དོན་དུ། ར་ཤི་ཡ་ཡིས་ཨ་མི་རི་ཀའི་མི་སྣའི་ཚོགས་ཁག་གསར་པ་ཞིག་གི་ཐོག་ལ་དམ་དྲག་བཀོད་འདོམས་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ར་ཤི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་སྐུ་ཞབས་རེབ་ཁོབ་ཀྱིས་ཨ་མི་རི་ཀས་རྒྱལ་སྤྱིའི་བདེ་འཇགས་དཀྲུག་རྐྱེན་བྱེད་ཀྱི་ཡོད་པའི་སྐྱོན་འཛུགས་གནང་ཡོད་ཀྱང་། ཁོང་གིས་ར་ཤི་ཡའི་སྲིད་གཞུང་གི་ཕྱོགས་ནས་ད་དུང་ཡང་ཨ་མི་རི་ཀའི་གཞུང་དང་མཉམ་དུ་གྲོས་མོལ་བྱེད་འདོད་ཡོད་ཅེས་གསུངས་ཡོད་པ་རེད། གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ར་ཤི་ཡའི་མི་སྣ་19་དང་བཟོ་ཚོང་ལས་ཁང་ལྔ་ཡིས་ཕྱི་ལོ་2016་གི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་ཡོད་པའི་ཉེས་འཛུགས་འོག་ལ་དམ་དྲག་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་བཞིན། ཉེ་ཆར་དབྱིན་ཡུལ་གྱི་ནང་ལ་གསང་ཉུལ་བ་ཟུར་པ་ཞིག་དང་དེའི་བུ་མོའི་ཐོག་ལ་དབང་རྩར་རྫས་དུག་གིས་གནོད་སྐྱོན་གཏོང་ཐབས་བྱས་པའི་གནས་ཚུལ་འདིའི་ཐད་ལ་རྒྱལ་སྤྱིའི་ཡུལ་ཁག་གིས་ར་ཤི་ཡར་སྐྱོན་འཛུགས་བྱེད་བཞིན་པ་འདིའི་ནང་ལ་ཨ་མི་རི་ཀས་ཀྱང་མོས་མཐུན་གྱི་རྒྱབ་སྐྱོར་གནང་ཡོད་པ་རེད། གཟའ་ཕུར་བུའི་ཉིན་མོ་གསར་འགོད་པས་སྲིད་འཛིན་ཊམ་ལ་འདིའི་སྐོར་ལ་བཀའ་འདྲི་གནང་བའི་སྐབས། སྲིད་འཛིན་ཊམ་གྱིས་གནས་ཚུལ་འདིའི་རྒྱབ་ཏུ་ར་ཤི་ཡ་ཡོད་པའི་རྟགས་མཚན་འདུག་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ད་ལྟ་བར་དུ་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་ལ་སྐྱོན་བརྗོད་དང་ར་ཤི་ཡའི་སྲིད་གཞུང་ལ་ཁ་གཏད་ལངས་ཕྱོགས་འཛིན་རྒྱུར་དོགས་ཟོན་གནང་གི་ཡོད་པའི་མཐོང་ཚུལ་མངོན་གསལ་བྱུང་ཡོད་ཀྱང་། གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་གཞུང་གིས་དབྱིན་ཡུལ་དང་ཧྥ་རན་སི། འཇར་མ་ནི་བཅས་དང་མཉམ་དུ་བསམ་ཚུལ་གཅིག་སྒྲིལ་གྱི་སྒོ་ནས། དབྱིན་ཇི་གཞུང་གིས་རྫས་དུག་གི་གཏོར་རྒོལ་དེ་ར་ཤི་ཡས་བྱས་ཡོད་པའི་ནག་ཉེས་སྐྱོན་འཛུགས་བྱེད་བཞིན་པ་དེར་རྒྱབ་སྐྱོར་གནང་ཡོད་པ་རེད། དབྱིན་ཡུལ་དུ་གསང་ཉུལ་བ་ཟུར་པ་ཞིག་ལ་རྫས་དུག་གི་གཏོར་སྐྱོན་གཏོང་ཐབས་བྱས་པའི་གནས་ཚུལ་འདིའི་ཐོག་ལ། དབྱིན་ཇི་དང་ཧྥ་རན་སི། འཇར་མ་ནི། དེ་བཞིན་ཨ་མི་རི་ཀ་བཅས། གནས་ཚུལ་འདི་ར་ཤི་ཡས་བྱས་ཡོད་པའི་སྐྱོན་འཛུགས་ཀྱི་ཐུན་མོང་གསལ་བསྒྲགས་ཤིག་སྤེལ་བའི་རྗེས་སུ། ཨ་མི་རི་ཀའི་གཞུང་གིས་ར་ཤི་ཡའི་མི་སྣ་19་དང་བཟོ་ཚོང་ལས་ཁང་ལྔ་ཡིས་ཕྱི་ལོ་2016་གི་ཨ་རིའི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་གཏོགས་བྱས་ཡོད་པའི་སྐྱོན་འཛུགས་འོག་ལ་དམ་དྲག་བཀོད་འདོམས་གནང་རྒྱུའི་གསལ་བསྒྲགས་དེ་གནང་ཡོད་པ་རེད། ཨ་མི་རི་ཀའི་དམིགས་བསལ་ཁྲིམས་ཞིབ་པ་སྐུ་ཞབས་རོ་བར་མིའུ་ལར་གྱིས་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱལ་སྤྱིའི་ནང་ལ་ཚོང་ལས་སྒྲིག་འཛུགས་ཁག་གི་ཡིག་ཆ་ཁག་ཁྲིམས་སར་རྩིས་འབུལ་ཞུ་དགོས་པའི་བཀའ་ཁྱབ་གནང་བའི་ཐོག་ནས། ཕྱི་ལོ་2016་ལོ་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡའི་ཐེ་གཏོགས་ཡོད་པའི་སྐོར་ལ་དྲི་ཞིབ་ལས་དོན་དེ་གཞི་རྒྱ་ཆེ་རུ་དང་གཏིང་ཟབ་ཏུ་གཏོང་གི་ཡོད་པའི་རྣམ་པ་ཡོད་པ་རེད། ཨ་མི་རི་ཀའི་གསར་ཤོག་ནིའུ་ཡོག་ཊའིམ་སི་གི་གནས་ཚུལ་སྤེལ་དོན་ལྟར་ན། དམིགས་བསལ་ཁྲིམས་ཞིབ་པ་སྐུ་ཞབས་རོ་བར་མིའུ་ལར་གྱིས། ཉེ་ཆར་གཟའ་འཁོར་འདིའི་དུས་རིང་ལ་གནང་བའི་བཀའ་ཁྱབ་འདིའི་འོག་ལ། ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཊམ་བཟོ་ཚོང་སྒྲིག་འཛུགས་དེས། ར་ཤི་ཡ་དང་མཉམ་དུ་འབྲེལ་བ་ཡོད་པའི་དེབ་འཁོད་ཡིག་ཆ་ཚང་མ་དམིགས་བསལ་ཁྲིམས་ཞིབ་པར་རྩིས་འབུལ་ཞུ་དགོས་ཀྱི་ཡོད་པ་རེད། ཨ་མི་རི་ཀའི་དམིགས་བསལ་ཁྲིམས་ཞིབ་པ་སྐུ་ཞབས་རོ་བར་མིའུ་ལར་གྱིས་སྲིད་འཛིན་ཊམ་གྱི་བཟོ་ཚོང་སྒྲིག་འཛུགས་ཀྱི་ཡིག་ཆ་ཁག་ཁྲིམས་སར་རྩིས་འབུལ་ཞུ་དགོས་པའི་བཀའ་ཁྱབ་ཀྱི་དེར་གཞིགས་ན། སྐུ་ཞབས་མིའུ་ལར་གྱིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡའི་ཐེ་གཏོགས་ཡོད་པའི་སྐོར་ལ་དྲི་ཞིབ་གནང་བཞིན་པའི་འོག་ཉེ་ལམ་སྲིད་འཛིན་ཊམ་གྱི་འོས་བསྡུའི་ལས་འགུལ་དང་འབྲེལ་ཡོད་མི་སྣ་ཁག་ཅིག་གིས་ནག་ཉེས་གྱོད་འཛུགས་ གཅིག་ལ་ནག་ཉེས་གྱོད་འཛུགས་བྱས་ཟིན་པ་དང་། དེ་བཞིན་སྲིད་འཛིན་ཊམ་གྱི་འོས་བསྡུའི་ལས་བྱེད་པ་མི་སྣ་འགའ་ཞིག་གིས་ནག་ཉེས་ངོས་ལེན་བྱས་པའི་རྗེས་སུ། ད་ཆ་དམིགས་བསལ་ཁྲིམས་ཞིབ་པ་མུ་ལར་གྱིས་སྲིད་འཛིན་ཊམ་རང་ཉིད་ཀྱི་ཐོག་ལ་དྲི་ཞིབ་ཀྱི་ཁ་ཕྱོགས་བསྒྱུར་གྱི་ཡོད་པའི་རྣམ་པ་ཡོད་པ་རེད། ཊམ་བཟོ་ཚོང་སྒྲིག་འཛུགས་ཀྱི་ཁྲིམས་རྩོད་པ་ཨེ་ལན་ཨེས་ཧྥེ་ཏར་ཧྥེས་གྱིས། ཕྱི་ལོ་2017གྱི་ཕྱི་ཟླ་7པ་ནས་བཟུང་མང་ཚོགས་ཐོག་ལ་ཡོངས་གྲགས་ལྟར། ཊམ་བཟོ་ཚོང་སྒྲིག་འཛུགས་ཀྱིས་དམིགས་བསལ་ཁྲིམས་ཞིབ་པའི་འབོད་སྐུལ་ཁག་ལ་བརྡ་ལན་བྱ་རྒྱུ་གཙོས་པའི་དྲི་ཞིབ་ལས་དོན་ཁག་གི་ནང་ལ་མཉམ་འབྲེལ་ཆ་ཚང་བྱས་ཡོད་ཅེས་གསུངས་ཡོད་པ་རེད། དམིགས་བསལ་ཁྲིམས་ཞིབ་པ་སྐུ་ཞབས་རོ་བར་མུ་ལར་གྱིས་ར་ཤི་ཡའི་མི་སྣ་13དང་བཟོ་ཚོང་ལས་ཁང་གསུམ་གྱིས་གློག་འཕྲིན་དྲ་རྒྱའི་ནང་ལ་གནས་ཚུལ་རྫུན་བཟོ་བྱས་ཏེ། སྤྱི་ཚོགས་ཀྱི་ནང་ལ་འགལ་ཟླ་འཁོན་འཛིན་བཟོ་ཐབས་སོགས་བྱ་ཐབས་འདྲ་མིན་བརྒྱུད་ནས། ཕྱི་ལོ་2016གི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་གཏོགས་བྱས་ཡོད་པའི་ནག་ཉེས་སྐྱོན་འཛུགས་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་གསར་ཤོག་ཝ་ཤིང་ཊོན་པོ་སི་ཊི་གི་གནས་ཚུལ་སྤེལ་དོན་ལྟར་ན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་རང་གི་རྒྱལ་དོན་བདེ་སྲུང་སློབ་སྟོན་པ་HR མེག་མ་སི་ཊར་ལས་གནས་ནས་འཕོ་འགྱུར་གཏོང་རྒྱུའི་ཐག་གཅོད་གནང་ཡོད་པ་རེད། ཝ་ཤིང་ཊོན་པོ་སི་ཊི་གསར་ཤོག་གི་གནས་ཚུལ་སྤེལ་དོན་ལྟར་ན། སྲིད་འཛིན་ཊམ་གྱིས་གོ་གནས་ཀྱི་སྐར་མ་གསུམ་ལྡན་གྱི་དམག་སྤྱི་སྐུ་ཞབས་HR མེག་མ་སི་ཊར་ལ་ཁ་སྐྱེངས་དཀའ་ངལ་མི་ཡོང་བའི་ཆེད་དུ། ཁོང་འཕོ་འགྱུར་གཏོང་རྒྱུའི་གནས་ཚུལ་དེ་རེ་ཞིག་གསལ་བསྒྲགས་གནང་རྒྱུ་བྲེལ་འཚབ་གནང་གི་མེད་པ་རེད། སྲིད་འཛིན་ཊམ་གྱིས་བདེ་སྲུང་སློབ་སྟོན་པ་མེག་མ་སི་ཊར་གནས་དབྱུང་གཏོང་རྒྱུ་དེ་ནི། སྲིད་འཛིན་གྱིས་འཛིན་སྐྱོང་ལས་ཁུངས་ཀྱི་ནང་ལ་མཐོ་རིམ་གཞུང་འབྲེལ་མི་སྣ་ཁག་ལ་འཕོ་འགྱུར་ཆེན་པོ་ཞིག་གཏོང་རྒྱུའི་ལས་དོན་གྱི་ཆ་ཤས་ཤིག་ཡིན་ཀྱང་། སྲིད་འཛིན་ཕོ་བྲང་གི་ནང་དུ་ད་དུང་ཡང་འཕོ་འགྱུར་ཇི་འདྲ་ཡོང་མིན་གྱི་ཐད་ལ་ཕྱོགས་མང་པོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཊམ་གྱིས་གཟའ་ཕུར་བུའི་ཉིན་མོ་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། དུས་རྟག་ཏུ་འགྱུར་བ་ཡོང་གི་རེད་ཅེས་དང་། ཁྱེད་ཚོས་ཀྱང་འགྱུར་བའི་རེ་འདོད་བྱས་ཡོད་རེད། ངོས་རང་ཡང་བསམ་ཚུལ་མི་འདྲ་བ་ཁག་ལ་མཐོང་འདོད་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་གཟའ་ཕུར་བུའི་ཉིན་མོ་ཕྱི་དྲོར་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་སེ་ར་ཧ་ཀ་བི་སན་ཌར་སི་གིས་འཕྲུལ་འབྲེལ་དྲ་རྒྱའི་ཐོག་ལ་མེག་མ་སི་ཊར་གནས་དབྱུང་གཏོང་རྒྱུའི་གནས་ཚུལ་དེ་བདེན་པ་མ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་འཕྲུལ་འབྲེལ་དྲ་རྒྱའི་ཐོག་ནས་ཁོང་རང་གི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་གནས་དབྱུང་བཏང་བའི་ཉི་མ་གཉིས་ཀྱི་རྗེས་སུ། སྲིད་འཛིན་ཊམ་གྱི་བདེ་སྲུང་སློབ་སྟོན་པ་མེག་མ་སི་ཊར་གནས་དབྱུང་གཏོང་སྲིད་པའི་སྐོར་གྱི་གནས་ཚུལ་དེ་ཐོན་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་སུའེ་ཏེན་གྱི་རྒྱལ་ཚོགས་སུ་གཞུང་ཚབ་པ་སྐུ་ཞབས་ཨོ་ལོབ་སུ་ཀུག་གིས་གཟའ་པ་སངས་ཀྱི་ཉིན་མོ། སུའེ་ཏེན་གྱིས་ཀོ་རི་ཡའི་ཕྱེད་གླིང་གི་ཐོག་ལ་འཁོན་འཛིན་འདི་དག་ལྷིང་འཇགས་ཡོང་ཐབས་སུ། བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རི་ཡོང་ཧོ་ཡུལ་འདིའི་ནང་ལ་མགྲོན་འབོད་བྱེད་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། རྒྱལ་སྤྱིའི་ཆབ་སྲིད་ཉམས་ཞིབ་པ་འགའ་ཞིག་གི་དགོངས་ཚུལ་ལྟར་ན། གལ་སྲིད་དེ་ལྟར་བྱུང་བ་ཡིན་ན། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཕྲད་ཞིག་གི་འགྲོ་ལམ་དེ་ཡང་སྒོ་ཕྱེ་སྲིད་པའི་རེ་བ་ཡོད་པ་རེད། སུའེ་ཏེན་གྱི་གཞུང་ཚབ་པ་སྐུ་ཞབས་ཨོ་ལོབ་སུ་ཀུག་གིས་གྲོང་ཁྱེར་ཇི་ནི་ཝའི་ནང་ལ་གསར་འགོད་པར་བཀའ་མོལ་གནང་སྐབས། ཀོ་རི་ཡའི་ཕྱེད་གླིང་གི་ཐོག་ལ་བདེ་འཇགས་ཀྱི་གནས་སྟངས་དེ་ནི་འཛམ་གླིང་གི་ནང་ལ་ད་ལྟ་གནད་དོན་གལ་འགངས་ཆེ་ཤོས་ཤིག་ཆགས་ཡོད་པར་བརྟེན། གལ་སྲིད་སུའེ་ཏེན་གྱིས་ཀོ་རི་ཡའི་འཁོན་འཛིན་འདི་དག་ལྷིང་འཇགས་ཡོང་རྒྱུར་ཕན་ཐོགས་བྱེད་ཐུབ་ཚེ། དེའི་ཐོག་ལ་ང་ཚོས་འབད་བརྩོན་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་སུའེ་ཏེན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་སི་ཊེ་ཧྥན་ལོ་ཝེན་དང་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་སྐུ་ཞབས་རི་ཡོང་ཧོ་རྣམ་གཉིས་གྲོང་ཁྱེར་སི་ཊོག་ཧོམ་དུ་ཡུན་ཙམ་རིང་ལ་མཇལ་འཕྲད་གནང་ཡོད་ཀྱང་། ཁོང་གཉིས་ཀྱི་དབར་ལ་བཀའ་མོལ་ཇི་བྱུང་གི་གནད་དོན་ཞིབ་ཕྲ་ཁག་ཅིག་ཕྱིར་བསྒྲགས་བྱུང་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞིའི་སྐོར་ལ་གྲོས་མོལ་གནང་རྒྱུའི་དོན་དུ་ཕྱི་ཟླ་5པའི་ཟླ་མཇུག་གི་གོང་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་གཟའ་པ་སངས་ཀྱི་ཉིན་མོ་བརྗོད་དོན་བྱས་ན། སྲིད་འཛིན་ཊམ་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་མཉམ་དུ་ཞལ་པར་གྱི་ཐོག་ནས་བཀའ་མོལ་གནང་སྟེ། ཁོང་གཉིས་མཇལ་འཕྲད་གནང་སྲིད་པའི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ནུབ་ཕྱོགས་པའི་ཚན་རིག་པ་དང་སེམས་ཁམས་རིག་པ་བ་སོགས་མཉམ་ཞུགས་གནང་བའི་སེམས་དང་སྲོག་གི་བགྲོ་གླེང་ཚོགས་ཆེན་ཐེངས་33པ་དེ་སྤྱི་ཟླ་3པའི་ཚེས་16ཉིན་ལེགས་པར་མཇུག་སྒྲིལ་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། འགྲོ་བ་མིའི་བདེ་སྐྱིད་སྐོར་གྱི་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་སེམས་དང་སྲོག་གི་ལྷན་ཚོགས་ཐེངས་33པ་བསྐྱངས་བཞིན་ཡོད་པ་དེ་དེ་རིང་མཇུག་སྒྲིལ་གནང་སོང་། འདས་པའི་ཉིན་གྲངས་ལྔའི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་ནང་ཀླད་རྩའི་ཚན་རིག་པ་དང་སེམས་ཁམས་རིག་པ་བ། དེ་བཞིན་ཞིབ་འཇུག་པ་བཅས་མཁས་པ་20ཙམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སར་ལོ་ངོ་བཅུ་ཕྲག་འགའ་ཤས་ནང་བྱིས་པ་དང་ཕྲུ་གུར་ཞིབ་འཇུག་གིས་མིའི་རང་བཞིན་ལྷན་སྐྱེས་ལ་བྱམས་པ་ཡོད་མེད་དང་། བྱམས་པའི་བློ་སློབ་གསོའི་ནང་སློབ་ཁྲིད་གནང་མིན་གྱི་ཁྱད་པར། བློ་འཛིན་གྱི་སྦྱོང་བརྡར་བྱས་ནས་སེམས་ཁམས་ལ་ཁྱད་པར་ཇི་ཡོད། སློབ་ཕྲུག་དང་དགེ་རྒན་ལ་སེམས་ཉིད་ཀྱི་གདོང་ལེན་བྱ་ཕྱོགས། དེ་བཞིན་འཛིན་གྲྭའི་ནང་ཆོས་ལ་མ་བརྟེན་པར་ པར་བྱམས་པ་དང་སྙིང་རྗེ་བསླབ་གཞིའི་ནང་འཇུག་རྒྱུ་ཡོད་པ་སོགས་གྲུབ་དོན་སྤྱན་འབུལ་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པའི་ཕྱག་ལས་ལ་བསྔགས་བརྗོད་ཤུགས་ཆེ་གནང་བ་དང་ཆབས་ཅིག། Now we departing, but mentally always together. ཐུགས་དོགས་ཡོད་པ་རྣམས་ལ་བཀའ་འདྲི་གནང་རྒྱུ་དང་། བྱམས་པའི་བསླབ་གཞི་རྣམས་རྩོད་རྙོག་ཡོད་སའི་ས་ཁུལ་ཁག་ཏུ་སྙོབ་ཐབས་དང་། འཛམ་གླིང་དེ་དམག་དཔུང་མེད་པ་དང་རྒྱལ་མཚམས་མེད་པའི་ཞི་བདེའི་གནས་ཤིག་ཏུ་འགྱུར་ཐབས་ལ་ཤེས་ཡོན་སློབ་གསོ་གང་འདྲ་སྤྲད་རྒྱུ་ཡོད་མེད་ཐད་གཟིགས་དགོས་པའི་ལམ་སྟོན་གནང་བ་མ་ཟད། ད་ལན་གྱི་ལྷན་ཚོགས་སུ་བཀའ་བསྡུར་གནང་བའི་གནད་དོན་རྣམས་ཕྱག་བསྟར་དགོས་རྒྱུར་ནན་བརྗོད་ཡང་གནང་སོང་། You see, you should implement what we talked here. ད་ལན་གྱི་ལྷན་ཚོགས་དེ་བཞིན་ཚན་རིག་པ་དང་ནང་པའི་མཁས་པ་ཚོས་ཤེས་ཡོན་སློབ་གསོར་དམིགས་པའི་ལྷན་ཚོགས་ཤིག་ཆགས་ཀྱི་ཡོད་དུས། དེ་རིང་སློབ་གྲྭ་ནས་དམིགས་བསལ་དགོངས་ཞུ་ཕུལ་ཏེ་དང་དུ་བླངས་ནས་ཚོགས་འདུར་ཕེབས་མཁན་སློབ་མ་བསྟན་འཛིན་བཤད་སྒྲུབ་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། ད་ང་རང་གསར་པ་ཞིག་ཤེས་ཡས་ད། ད་ང་རང་སློབ་གྲྭ་ལ་ད་སློབ་སྦྱོང་བྱེད་པ་ད་ཙམ་མ་ཡིན་པ་ད་ང་རང་གསར་པ་ཞིག་ཧ་གོ་ཡས་ད་ཅིག་དེ་ཡིན། ད་ང་རང་ཚོ་ཡོད་ད་ང་རང་ཚོ་ད་ཆོས་ད་ཆོས་ག་རེ་ཆོས་ངོས་ལེན་བྱེད་མཁན་གཅིག་པུ་མ་ཡིན་པ་ད་ཆོས་ངོས་ལེན་མ་བྱེད་མཁན་གཅིག་ཁོ་ཚོ་ཡ་ད་ག་རེ་ཆོས་བཟང་སྤྱོད་བྱེད་ཡས་དེ་ཚོ་ད་འོན་ཏེ་ཐོག་ནས་ད་ག་རེ་གལ་ཆེན་པོ་དཔེ་མཐོང་གི་ད། གཞན་ཡང་དཔེ་སྟོན་སློབ་གྲྭའི་སློབ་སྤྱི་རྒན་བསྟན་འཛིན་ཆོས་སྒྲོན་ལགས་སུ་ད་ལན་གྱི་ལྷན་ཚོགས་དེར་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་དུས། འདི་ནས་ལེགས་ཆ་ལེན་ཡ་མང་པོ་ཞེ་པོ་ཞིག་འདུག་ག་ལབ་ན། དགེ་རྒན་ཡིན་ན་རེད། ཕྲུ་གུ་བར་གྱི་འབྲེལ་བ་ཨ་ནི་གལ་ཆེ་ཤོས་དེ་ཕྲུ་གུ་གི་འཛིན་གྲྭ་ནང་ལོགས་ལ་ཨ་ནི་སྤྱོད་ལམ་སྟོན་སྟངས་རེད། ཕྲུ་གུ་ཁོ་རང་ཚོ་ལ་དཀའ་ངལ་ཡོད་པའི་སྐབས་ལ་ག་རེ་བྱེད་ཀྱི་ཡོད་ན་ཁོང་ཁྲོ་སྟོན་གྱི་ཡོད་ན་རེད། སློབ་སྦྱོང་མ་སྦྱང་ཡ་ད་ག་རེ་བྱེད་ཀྱི་ཡོད་ན་དེ་རྒྱབ་ལ་རྒྱུ་མཚན་ཅིག་ཡོད་པ་ད་ཚང་མས་ཀྱིས་ཤེས་དགོས་ཀྱི་འདུག་བསམ་གྱི་འདུག། གཞི་རྩའི་དེ་རིང་གི་ལྷན་ཚོགས་དེའི་མཇུག་བསྡོམས་དེར་སེམས་དང་སྲོག་གི་ཚོགས་པའི་སློབ་དཔོན་ཆེན་མོ་སྐུ་ཞབས་རི་ཆར་ཌེ་བིད་སན་ལགས་ཀྱིས་འདས་པའི་ལོ་ངོ་དེ་དག་རིང་སེམས་དང་སྲོག་གི་ཚོགས་འདུ་ལམ་ལྷོང་ཡོང་བ་ཡོད་པ་དེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་ཡོངས་ཀྱི་ཐུགས་འགན་བཞེས་ནས་ལྷན་ཚོགས་དེར་ལམ་སྟོན་རིམ་པ་གནང་བར་བརྟེན་ནས་ཡིན་པ་དང་། དེར་ཐུགས་རྗེ་ཆེ་ཞུས་སོང་ལ། ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། ད་ལན་འདིའི་ཐོག་ལ་ཡང་ཅིག་སེམས་དང་སྲོག་གི་ཚོགས་འདུ་འདིའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཐུགས་སྤྲོ་པོ་ཡོང་བ་ཅིག་དང་། སྐྱབས་མགོན་རིན་པོ་ཆེ་ད་ང་རང་ཚོ་ཞལ་ཆེམས་མ་གསུངས་ཡོད་ནས་གང་ལྟར་མི་དཀྱུས་མ་ཅིག་གི་ཐོག་ནས་བཤད་པས་ན་སོ་སོས་བྱས་པ་དེ་མི་ལ་ཕན་གྱི་འདུག་ན་ག་རེ་བྱས་ན་སོ་སོ་སྐྱིད་བློ་བདེ་པོ་དང་སྐྱིད་པོ་ཡིད་ཚིམ་པར་ཡོང་གི་རེད་བ། སྐྱབས་མགོན་རིན་པོ་ཆེ་གང་ལྟར་ཐུགས་སྤྲོ་བ་དང་ཐུགས་ཚིམ་པར་ད་ལན་འདིའི་ཐོག་ནས་མངོན་གསལ་དོད་པོ་བྱུང་སོང་། རྣམ་འགྱུར་ཤུགས་ཆེན་པོ་ཐོན་སོང་། དེ་ཡིན་ང་རང་སྒེར་གྱི་ཐོག་ནས་དགའ་པོ་ཞེ་དྲག་བྱུང་། འདས་པའི་ཉིན་གྲངས་ལྔའི་ཚོགས་འདུ་དེར་ཚན་རིག་པ་དང་ནང་པའི་མཁས་པ་ཙམ་མ་ཟད་ལས་སྣ་སྣ་ཚོགས་ནས་ཡིན་པའི་ཚོགས་བཅར་བ་300་ཙམ་ནས་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དེང་སང་བཞུགས་སྒར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱིས་ལོ་རེའི་སྔོན་རྩིས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གྲོས་བསྡུར་བྱེད་བཞིན་ཡོད་ཅིང་། སྤྱི་ལོ་2018ནས་19བར་གྱི་སྔོན་རྩིས་འཆར་འབུལ་ལ་བོད་མི་མང་སྤྱི་འཐུས་རྣམ་པས་དྲི་རྩད་དང་འབྲེལ་ཡོད་བཀའ་ཤག་གི་ལས་སྣེ་ཚོས་ལན་འདེབས་གནང་བའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་གར་རྡ་རམ་ས་ལར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་འཚོགས་བཞིན་པ་འདི་ནི་སྔོན་རྩིས་ཐག་གཅོད་ཀྱི་གྲོས་ཚོགས་ཚོགས་དུས་ཤིག་ཡིན་པ་རེད། ཚོགས་དུས་ཀྱི་ཉིན་གསུམ་པར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་སྤྱི་འཐུས་རྣམ་པའི་དྲི་བར་ལན་འདེབས་རིམ་པར་གནང་བར་ཐོག་མར་དངུལ་རྩིས་སྐོར་གསུངས་འདུག། དཔལ་ལྡན་ཚོགས་གཙོ་མཆོག། ཁ་སང་བཀུར་འོས་སྤྱི་འཐུས་15གིས་བཀའ་འདྲི་གནང་བའི་ནང་ནས་ད་ང་10པ་འདི་སླེབས་བསྡད་ཡོད། བཀུར་འོས་སྤྱི་འཐུས་10པ་འདི་གིས་བཀའ་གནང་ཡས་ལ། དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ནས་མར་ལུང་དྲངས་བྱས་དོན་ཚན། ཆབ་སྲིད་ལས་དོན། ཤེས་རིག་འཕྲོད་བསྟེན་དེ་གའི་ལ་དངུལ་ཆག་བཞག་གསུངས་པ་དེ་འདུག་གཟིགས་པ་ཡིན་ན་ཏོག་ཙམ་ཆག་པ་གཟིགས་ཀྱི་རེད། དེ་ག་རེ་ནས་གཟིགས་ཀྱི་རེད་ཟེར་ན། ཟླ་ཉིན་སྔོན་རྩིས་འཆར་འབུལ་སྐབས་སུ་ས་ཡ་2434་རེད། ད་ལྟ་རྣམ་པ་ཚོ་དེ་ལ་གཟིགས་ཡས་འདི་ཟླ་ཉིན་སྔོན་རྩིས་འཆར་འབུལ་སྒང་ལ་བར་སྐོར་བཀའ་འཁྲོལ་གནས་བྱས། བར་སྐོར་བཀའ་འཁྲོལ་གནས་པ་ན་ཟླ་ཉིན་ས་ཡ་2434་འདི་ད་ལྟ་ས་ཡ་2700་ལྷག་ཆགས་བསྡད་པ་རེད། ད་ལྟའི་སྔོན་རྩིས་འཆར་འབུལ་འདི་ས་ཡ་2600་ལྷག་ཟེར་དུས་ཙམ་པ་ལ་མ་འོངས་པ་བར་སྐོར་བཀའ་འཁྲོལ་སླེབས་པ་རང་བཞིན་འཕར་འགྲོ་གི་རེད། ཐོག་མའི་སྔོན་རྩིས་འཆར་འབུལ་སྐབས་སུ་དོན་ཚན་འདི་གའི་ཚང་མ་ལ་ད་ད་རེས་ད་སྔོན་རྩིས་འཆར་འབུལ་བསྡུར་བ་ན་འཕར་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཆག་ཡོད་མ་ད་ལྟ་ལོ་གཅིག་ལྷག་བསྡད་པ་སོང་ཙང་། དེ་རིང་ང་ཚོ་འདུག་སྔོན་རྩིས་གཏན་འབེབས་ཆགས་ཏེ་སང་ཉིན་ཕྱི་ཟླ་4པ་ནས་བར་སྐོར་བཀའ་འཁྲོལ་སླེབས་འགོ་བཙུགས་ཡོང་གི་རེད། བྱས་ཙང་དེ་འདྲས་ཀྱི་རྐྱེན་བྱས་ནས་དངུལ་ད་རེས་ཉུང་ང་མཐོང་རེད་མ་གཏོགས་རྩ་སྤྱི་ཡོངས་ནས་བར་སྐོར་བཀའ་འཁྲོལ་བསྣན་པ་ན་དངུལ་འཕར་ཡས་ཡིན་པ་དེ་གཞི་གྲུབ་པ་རེད། འདི་དུས་ཙམ་པ་ལ་དགོས་ཀྱི་འདུག་དགོངས་དཔྱད་བཞེས་ཕྱོགས་མ་ནོར་བ་གནང་རོགས་གནང་ཞུ་ཡས་འདི་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཞེས་པའི་བཀའ་ཤག་གི་ལས་གཞིའི་སྐོར་སྒྲིག་འཛུགས་ཀྱིས་མི་མང་ལ་བུ་ལོན་བཏང་པ་དེ་ལོག་ཡོད་ཅེས་ལན་འདེབས་གནང་འདུག། བཀའ་ཤག་གི་ལས་བྱེད་པའི་ལས་ཤག་གསར་རྒྱག་དང་འབྲེལ་བའི་དྲི་བར་ལན་འདེབས་གནང་ཞིང་། དེ་ནས་དང་བླངས་དཔྱ་ཁྲལ་ལག་དེབ་སྐོར་དང་ལྷག་པར་དུ་རྒྱ་གར་བལ་ཡུལ་འབྲུག་ཕུད་པའི་ཨ་མི་རི་ཀ་དང་ཡུ་རོབ། ཨོ་སི་ཀྲི་ལི་ཡ་སོགས་སུ་ཡོད་པའི་བོད་མི་ཚོས་མུ་མཐུད་ལོ་ལྟར་དཔྱ་ཁྲལ་ཕུལ་ན་དཔལ་འབྱོར་གྱི་20%ཕན་ཐོགས་ཡོང་གི་ཡོད་རེད་ཅེས་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་ལན་འདེབས་གནང་འདུག། དེ་ག་ནང་བཞིན་ཨ་ནི་བཀུར་འོས་སྤྱི་འཐུས་དེ་ག་རང་གིས་དང་བླངས་དཔྱ་དངུལ་སྐོར་འདི་གསུངས་སོང་། དང་བླངས་དཔྱ་དངུལ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཡིན་པ། འདི་དངུལ་བསྡུ་ཡས་འདི་ཁོང་ཆ་རྐྱེན་གཅིག་རེད་དེ། འདི་ལས་གལ་ཆེ་བོད་མིའི་སྒྲིག་འཛུགས་དང་འབངས་མི་སེར་བར་དུ་ལ་འབྲེལ་ཐག་ཉར་མཁན་ཡིག་ཆ་གལ་ཆེན་པོ་འདི་ཚང་མས་གཅེས་སྲུང་བྱེད་དགོས། བདག་པོ་རྒྱག་དགོས། འདི་ལ་དུས་དང་རྣམ་པ་ཀུན་ཏུ་དོ་སྣང་བྱས་ནས་དཔྱ་དངུལ་ཕུལ་ཡས་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་དང་འདི་དང་སྦྲགས་ནས་བྱང་ཨ་རི། ལྷོ་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས། ཡུ་རོབ་ཁུལ་གྱི་སྤྱི་འཐུས་རྣམ་པ་གཉིས། ཨོ་སི་ཀྲོ་ལི་ཡ་ཤི་ཡའི་སྤྱི་འཐུས་རྣམ་པ་ཚོ། དེ་ག་ནང་བཞིན་སྐུ་ཚབ་དོན་གཅོད་རྣམ་པ་ཚོ། དེ་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ། བོད་རིགས་མི་མང་ཚང་མའི་ཚོགས་གཙོ་རྒྱུན་ལས་ཚང་མས་ཀྱིས་ཧ་རུ་བ་རུ་བྱས་བྱས་འདིའི་སྒང་ལ་ཕུལ་ཡས་ལ་དགོངས་པ་བཞེས་ན་ཏན་ཏན་ཁ་སང་ངས་ཞུས་པ་ནང་བཞིན་སྔོན་རྩིས་ཀྱི་འགྲོ་གྲོན་ལ་དང་བླངས་དཔྱ་དངུལ་དེ་གལ་སྲིད་ཕྱི་རྒྱལ་ཁུལ་ལ་95%ཚར་ན་ང་ཚོ་ལ་སྔོན་རྩིས་ལ་ཡོང་མི་ལ་20%ཆགས་ས་རེད། འདི་ཐོག་ལ་ཚང་མས་ཐུགས་ཁུར་བཞེས་ཡས་དེ་གལ་ཆེན་པོ་ཞེ་པོ་རེད་ཤག། གྲོས་ཚོགས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་ལན་འདེབས་ནང་། ཕྱི་དྲིལ་ཚན་པའི་ཁོངས་སུ་གཏོགས་པའི་སྣར་ཐང་པར་ཁང་གི་འཕྲུལ་ཆས་སྐོར་བཅས་གནད་དོན་ཁག་ཅིག་གི་སྐོར་ལ་གསུངས་ཡོད་པ་དང་། སྤྱི་ཡི་དངུལ་རྩིས་སྐོར་འདི་ལྟར་གསུངས་ཡོད། དགོངས་པའི་ནང་བཞག་གི་ཡིན་གསུངས་སོང་། གང་ཅི་ང་ཚོའི་མཐོང་སྣང་གང་བྱུང་བ་འདི་ཐུགས་ཞིབ་གནང་རོགས་གནང་། ཐུགས་ཞིབ་གནང་ནས་ཐུབ་པ་འདི་གས་ཐུབ་སོང་། མ་ཐུབ་པ་འདི་གས་ཐུབ་མ་སོང་ཟེར་འདི་རྩིས་ལོ་རྗེས་མའི་ནང་བཀའ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་གསུངས་པ་འདི་ད་གསུམ་འདྲ་ཞིག་རེད་ཤག། བཀུར་འོས་སྤྱི་འཐུས་གཅིག་གིས་མ་དངུལ་ས་ཡ་700ཡོད་ཟེར་གྱི་འདུག། འདི་ཕྱོགས་བསྡོམས་མ་དངུལ་ནང་ཚུད་ཡོད་རེད་ཡོད་མ་རེད་གསུངས་ཡ་འདི་ཡང་མིང་འབོད་བྱེད་ས་དེ་ཚོད་དཔག་ཚོགས་ཆུང་ལ་གསུངས་པ་ཡིན་ཙང་ད་འདི་ཚུད་དགོས་ཀྱི་རེད་བསམ་གྱི་འདུག། ང་ཚོས་ཀྱིས་བཀའ་འདྲི་ཞུས་པའི་སྐབས་ལ། བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ལ་ག་ཚོད་ཡོད་རེད་ཟེར་དུས་ཙམ་པ་ས་ཡ་700ཡོད་པ། དེ་ལོ་རེ་བཞིན་དུ་འཕར་འགྲོ་གི་ཡོད་པ་གསུངས་པ་རེད། དེ་ཙང་དེ་ད་ཡོད་དགོས་ཀྱི་རེད་བསམ་གྱི་འདུག། དེ་ནས་ད་ལྟ་ང་ཚོའི་སྙན་ཐོའི་ནང་ལ། ལྷག་པར་ལས་ཁུངས་རེ་ཟུང་གི་རོགས་དངུལ་བྱེ་བྲག་པ་ཁ་ཤས་རྩ་ཆེར་གྱུར་ཚེ་རྩིས་ལོ་གཅིག་ཀྱང་འཁྱོལ་ཁག་པོ་ཆགས་ནས་ཟེར་ཡ་དང་ད་འདི་འདྲའི་ཁ་ཤས་ཡོད་རེད། ཨ་ནི། ལས་ཁུངས་རེ་ཟུང་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་བྱེ་བྲག་པ་དེ་ལ་མ་དངུལ་གྱི་ཆེད་དུ་གསོལ་རས་བསྐྱངས་པ་འདུག་ལབ་ཡ་རེད། ད་ང་ཚོ་ལ་གསལ་བཤད་གནང་བའི་སྐབས་ལ་འཕྲོད་བསྟེན་ལས་ཁུངས་འདི་འདི་སྔོན་ནས་ཨ་ནི་མ་དངུལ་ཆེད་དུ་གསོལ་རས་གནང་ཟིན་པ་རེད་ཟེར་ཡ་ཅིག་རེད། ད་གསར་པ་ད་རིང་དགོས་ཡ་དེ་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གསུང་ཡ་ལ་ཆོས་རིག་ལས་ཁུངས་ལ་གནང་བ། ནང་སྲིད་ལས་ཁུངས་ལ་གནང་བ་ཟེར་ཡ་དེ་ཁ་སང་ང་ཚོས་ཞིབ་འཇུག་བྱས་པའི་སྐབས་ལ་གསུངས་ཡོད་མ་རེད། འདི་རེད། དེ་ནས་ང་ཚོས་ཀྱི་ད་ལྟ་དེ་ད་ལས་ཁུངས་གཅིག་ལ་རོགས་དངུལ་བྱེ་བྲག་པ་གཅིག་ཆད་པ་ཡིན་ན་ཨ་ནི་འགྲོ་སོང་གཏོང་མི་མི་འདུག་ཟེར་ཡ་དེ་ད་ད་ལྟ་དཔེ་མཛོད་ཀྱི་ང་ཚོ་གྲོས་གཞི་གྲོས་འཆར་བཞག་སོང་ཨ། གཞུང་ད་ག་རང་གི་སྒོར་མོ་བྱེ་བ་ཚ་ཚ་ཞིག་རག་གི་ཡོད་རེད། འདི་ཆད་པ་ཡིན་ན་ཨ་ནི་ཉེན་ཁ་ཆེ་བ་འདི་ནང་སྲིད་ལས་ཁུངས་རེད། བོད་ཀྱི་དྲ་གནས་ཀྱི་ཐད་གཏོང་ལས་རིམ་ལས་ཚོགས་དུས་ཉིན་གསུམ་པར་གྲོས་ཚོགས་འཐུས་མི་རྣམ་པས་གནད་དོན་ཁག་ཅིག་ཐད་དགོངས་ཚུལ་གསུངས་སོང་བ་དང་། སྤྱི་ཡོངས་ཀྱི་གྲོས་ཚོགས་ཀྱི་རྣམ་འགྱུར་ནི་དོ་སྣང་ཆེ་བ་དང་ཚང་མས་གཟབ་གཟབ་གནང་བཞིན་པའི་རྣམ་འགྱུར་ཞིག་ཐོན་གྱི་འདུག། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་སྔོན་རྩིས་འཆར་གཞི་ཕུལ་ཟིན་ཡོད་པས། གྲོས་ཚོགས་སུ་རྩིས་ལོ་2018དང་2019ལོར་ཧིན་སྒོར་ས་ཡ་2653ལྷག་གི་སྔོན་རྩིས་གྲོས་འཆར་ཕུལ་ཡོད་པ་རེད། གྲོས་ཚོགས་ཀྱི་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་གསུངས་ན། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཅིག་གི་མ་དངུལ་རྫོགས་འགྲོ་བཞིན་ཡོད་པར་སེམས་འཚབ་ཆེ་ཤོས་ཡོད་གསུངས་པ་མ་ཟད། ལྔ་དང་50འི་འཆར་སྣང་དང་འདྲ་བར་དཔལ་འབྱོར་གྱི་འཆར་གཞི་བཟོ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། འདི་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་ནོར་སྲིད་ལྷན་ཁང་གིས་ཨུ་རུ་སུའི་སྤྱི་དམངས་གྲངས་19དང་བཟོ་ལས་ཁང་གྲངས་ལྔ་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་བཀལ་ཏེ། 2016ལོར་ཨུ་རུ་སུའི་གཞུང་གིས་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ཡོད་ཚུལ་དང་། ད་དུང་ཨུ་རུ་སུའི་གསང་བའི་ལས་ཁང་གིས་དབྱིན་ཇིའི་ས་ཐོག་ཏུ་ཡོད་པའི་ཨུ་རུ་སུའི་སོ་ཉུལ་ཟུར་པ་ཞིག་དང་། མི་དེའི་བུ་མོ་གཉིས་ལ་མཛེས་སྡུག་བཏང་ནས་གསོད་ཐབས་བྱས་ཡོད་པར། ཨ་མི་རི་ཀས་དབྱིན་ཇིའི་རྒྱབ་རྩར་ལངས་ནས། ཨུ་རུ་སུ་ལ་ཁ་རྡུང་དྲག་པོ་བཏང་ཡོད་པའི་སྐོར་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། ཨ་རིའི་ནོར་སྲིད་ལྷན་ཁང་གིས་ཨུ་རུ་སུའི་སྤྱི་དམངས་19དང་བཟོ་ཚོང་ལས་ཁང་ལྔ་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་བཀལ་ཏེ། 2016ལོར་ཨུ་རུ་སུ་ཡིས་ཨ་མེ་རི་ཁའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་པར་ཉེས་ཆད་བཅད་པ་དང་། ད་དུང་ཨུ་རུ་སུའི་གསང་བའི་ལས་ཁང་གིས་དབྱིན་ཇིའི་ས་ཐོག་ཏུ་ཡོད་པའི་ཨུ་རུ་སུའི་སོ་ཉུལ་ཟུར་པ་ཞིག་དང་མི་དེའི་བུ་མོ་གཉིས་ལ་དུག་རྫས་བཏང་ནས་གསོད་ཐབས་བྱས་ཡོད་པས། ཨ་མེ་རི་ཁས་དབྱིན་ཇིའི་རྒྱབ་རྩ་བླངས་ནས་ཨུ་རུ་སུ་ལ་ཁ་རྡུང་དྲག་པོ་བཏང་བ་དང་། ཨ་མེ་རི་ཁའི་གསང་བའི་ལས་ཁང་གིས་2016ལོར་ཨུ་རུ་སུ་ཡིས་ཨ་མེ་རི་ཁའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ནས་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱས་འདུག་ཅེས་ར་སྤྲོད་བྱས་རུང་། ཌོ་ནལ་ཁྲམ་གྱིས་ལོ་གཅིག་ལྷག་ལ་ཨུ་རུ་སུ་ཡིས་ཨ་མེ་རི་ཁའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ཡོད་པའི་དཔང་རྟགས་མེད་པ་དང་། གལ་སྲིད་ཨུ་རུ་སུ་ཡིས་ཨ་མེ་རི་ཁའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ཡོད་པའི་དབང་དུ་བཏང་རུང་། འོས་འདེམས་ཀྱི་གྲུབ་འབྲས་ལ་འགྱུར་བ་ཐེབས་མེད་ཅེས་ཨུ་ཚུགས་བརྒྱབ་ཡོད་པ་རེད། ཁ་སང་གཟའ་ཕུར་བུའི་ཉིན་གསར་འགོད་པ་ཚོས་ཕོ་བྲང་དཀར་པོའི་མགྲིན་ཚབ་པར་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨུ་རུ་སུ་ལ་སྲིད་ཇུས་དྲག་པོ་ཞིག་འཛིན་རྒྱུའི་འགོ་ཚུགས་པ་ཡིན་ནམ། ད་བར་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨུ་རུ་སུ་ལ་བསྟུན་མཁས་དང་འཛེམ་ཟོན། ཨུ་རུ་སུའི་སྲིད་འཛིན་ཕུ་ཀྲིན་ལ་བསྔགས་བརྗོད་བྱེད་པའི་སྲིད་ཇུས་ཤིག་བཟུང་བར་འགྱུར་བ་གཏོང་རྒྱུའི་རྟགས་མཚན་ཡིན་ནམ་ཞེས་དྲིས་ཡོད། ཡིན་ནའང་ཕོ་བྲང་དཀར་པོའི་མགྲིན་ཚབ་པས་གསར་འགོད་པ་ཚོར་ལན་འདེབས་གསལ་བོ་ཞིག་བྱས་མེད་པ་དང་། སྲིད་དོན་ཉམས་ཞིབ་པ་ཚོས་ཨ་མེ་རི་ཁའི་དམིགས་བསལ་ཞིབ་དཔྱོད་པ་དང་གསང་བའི་ལས་ཁང་ཁག་གིས་ཨུ་རུ་སུའི་གཞུང་གིས་ཨ་མེ་རི་ཁའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ཡོད་པའི་རྟགས་མཚན་གསལ་བོ་རྙེད་དེ། ཨ་རིའི་གྲོས་ཚོགས་ཀྱིས་ཨུ་རུ་སུ་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་གཅོད་དགོས་པའི་གྲོས་ཆོད་བཞག་པ་དང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་ལོ་གཅིག་དང་ཟླ་བ་གཅིག་གི་རྗེས་སུ་ཨ་རིའི་གྲོས་ཚོགས་ཀྱིས་བཞག་པའི་གྲོས་ཆོད་ཁག་ལག་ལེན་བསྟར་ཡོད་པ་ལས། ཁོང་གིས་ཨུ་རུ་སུ་ལ་འཛིན་པའི་སྲིད་ཇུས་དེ་རྩ་བའི་ཆ་ནས་འགྱུར་བ་ཐེབས་ཡོད་པ་བཤད་དཀའ་ཞེས་གླེང་སློང་བྱེད་ཀྱི་ཡོད་པ་དང་། ཨ་རིའི་ཕྱི་འབྲེལ་མི་སྣ་མིང་འདོན་མ་བྱས་པ་ཞིག་གིས་ཨ་མེ་རི་ཁ་དང་ཨུ་རུ་སུ་གཉིས་ཀྱིས་སི་རི་ཡའི་དམག་འཐབ་ཤོག་ཁག་མ་འདྲ་བ་རེ་རྒྱབ་སྐྱོར་བྱས་ནས་འགལ་ཟླ་འབྱུང་གི་ཡོད་པ་དང་གཅིག་ཨ་མེ་རི་ཁས་ཨུ་རུ་སུར་ཚོང་ལས་བཀག་སྡོམ་གྱི་ཉེས་ཆད་བཀལ་ནས་ཨུ་རུ་སུས་ཀྱང་ཐོ་གཞུང་ནག་པོ་ཞིག་བསྒྲིགས་པ་དང་། ཨུ་རུ་སུ་ཡི་ཉེས་ཆད་ལ་འབྲེལ་བ་ཡོད་པའི་ཨ་མེ་རི་ཁ་བ་ཚོ་གླེན་པ་ལོག་གི་ཡོད་པ་དང་གཉིས། ཕྱི་ཟླ་3པའི་ཚེས་1ཉིན་ཨུ་རུ་སུའི་སྲིད་འཛིན་ཕུའུ་ཀྲིན་གྱིས་ས་བཀྲ་ཞིག་ལ་བརྟེན་ནས་མེ་ཤུགས་འཕུར་མདེལ་གསར་པ་ཞིག་གི་གཏོར་རྒོལ་བྱེད་ཀྱི་ཡོད་པའི་པར་བསྟན་ཏེ། ས་བཀྲ་དེ་ཨ་མེ་རི་ཁའི་ཧྥ་ལོ་རི་ཌ་མངའ་སྡེའི་ས་བཀྲ་འདྲ་བོ་ཡོད་པ་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་མ་ར་ལ་གོ་སྤྲོ་སྐྱིད་ཁང་ཨུ་རུ་སུའི་མེ་ཤུགས་འཕུར་མདེལ་གསར་པ་དེའི་དམིགས་འབེན་ལ་བཟུང་ཡོད་པ་བཅས་དོན་ཚན་གསུམ་གྱི་ཐོག་ཏུ་ཨ་མེ་རི་ཁ་དང་ཨུ་རུ་སུ་གཉིས་ལ་འགལ་ཟླ་འབྱུང་གི་འདུག་ཅེས་བཤད་ཡོད་པ་མ་ཟད། ཨ་རིའི་གཞུང་གི་མཐོ་རིམ་ལས་སྣེ་གཞན་ཞིག་གིས་ཀྱང་ཌོ་ནལ་ཁྲམ་གྱིས་སྲིད་དབང་བཟུང་བའི་དུས་སུ་ཨུ་རུ་སུ་ལ་འབྲེལ་བ་བཟང་པོ་ཞིག་འཛིན་རྒྱུའི་འབད་བརྩོན་བྱས་ཡོད། ཡིན་ནའང་ཨུ་རུ་སུའི་གཞུང་གིས་ཨ་མེ་རི་ཁ་བཟང་ལན་ངན་འཇལ་བྱས་སོང་། ཌོ་ནལ་ཁྲམ་གྱིས་ཨ་མེ་རི་ཁར་དབྱིན་ཇིའི་རྒྱབ་རྩ་བླངས་ཏེ། དབྱིན་ཇིའི་ས་ཐོག་ཏུ་ཡོད་པའི་ཨུ་རུ་སུའི་སོ་ཉུལ་ཟུར་པ་ཞིག་དང་། མི་དེའི་བུ་མོ་གཉིས་ལ་ཨུ་རུ་སུའི་གསང་བའི་ལས་ཁང་གིས་དུག་རྫས་བཏང་ནས་གསོད་ཐབས་བྱས་པར་ཁ་རྡུང་དྲག་པོ་གཏོང་དགོས་པའི་བཀོད་འདོམས་བྱས་པ་རེད་ཅེས་བཤད་འདུག་གཟའ་ཕུར་བུའི་ཉིན་ཨ་མེ་རི་ཁའི་གཞུང་གིས་ཨུ་རུ་སུའི་སྤྱི་དམངས་ཁག་ཅིག་དང་བཟོ་ཚོང་ལས་ཁང་ཁག་ཅིག་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་གཅོད་རྒྱུའི་གསལ་བསྒྲགས་བྱས་སོང་། ཨུ་རུ་སུའི་སྲིད་འཛིན་ཕུའུ་ཀྲིན་གྱི་མིང་དངོས་སུ་བཏོན་ནས་སྐྱོན་བརྗོད་བྱས་མེད་པ་དང་། ཨ་མེ་རི་ཁའི་གཞུང་འབྲེལ་མི་སྣ་ཚོས་ད་དུང་ཡང་ཨུ་རུ་སུ་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་གཅོད་རྒྱུ་མང་པོ་ཡོད་སྲིད། ཡིན་ནའང་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨུ་རུ་སུ་ཉེན་ཁ་ཅན་ཞིག་ཡིན་པ་མཐོང་གི་ཡོད་མེད་གསལ་བོ་མེད་པ་དང་། གལ་སྲིད་ཨུ་རུ་སུ་ཡིས་སྔར་བཞིན་རྒྱལ་སྤྱིའི་ཐོག་ཏུ་རང་སྣང་གང་དྲན་བྱེད་པའམ། ཡང་ན་ཨུ་རུ་སུའི་སྲིད་འཛིན་དབང་ཐང་ཆེ་བ་ཡོད་པའི་ཚོར་སྣང་ཞིག་བྱུང་ཚེ། ཨ་རི་དང་ཨུ་རུ་སུའི་འབྲེལ་བ་སྡུག་ཏུ་འགྲོ་སྲིད། ཨུ་རུ་སུའི་ཁ་ཕྱོགས་སྒྱུ་རྩལ་པ་ཚོས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ང་ཚོ་དབང་གི་རེད་ཅེས་འཕྱ་སྨོད་བྱེད་ཀྱི་ཡོད་པ་དང་། དེར་བརྟེན་ཌོ་ནལ་ཁྲམ་གྱི་མཚང་ལ་ཕོག་ནས་ཨ་མེ་རི་ཁས་ཨུ་རུ་སུ་ལ་སྲིད་ཇུས་མཁྲེགས་པོ་ཞིག་འཛིན་སྲིད་ཅེས་བཤད་ཡོད་པ་རེད། ཉེ་ཆར་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་གཞུང་གི་རྫོང་ཁག་སོ་སོའི་སྤྱི་ཚོགས་བརྟན་ལྷིང་བཀོད་འདོམས་ཁང་ལ་བརྡ་ཁྱབ་ཞིག་བཏང་སྟེ། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་སུ་གཏོགས་པའི་ས་ཆ་ཁག་ཅིག་གི་ནང་དུ་དྲ་རྒྱའི་བརྒྱུད་ལམ་ཡོངས་སུ་བཅད་ཡོད་ཅིང་། བརྡ་ཁྱབ་དེར་འཁོད་གསལ་ལ། སྤྱི་ཟླ་3པའི་ཚེས་8ཀྱི་ཞོགས་པའི་ཆུ་ཚོད་10པ་ནས་སྤྱི་ཟླ་3པའི་ཚེས་15མཚན་གྱི་ཆུ་ཚོད་12བར་དུ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་སུ་གཏོགས་པའི་རྫོང་ཁག་ཚང་མར་བཀོད་འདོམས་བྱས་ཡོད་པའི་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། ཉེ་ཆར་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་གཞུང་ཕྱོགས་ནས་ས་གནས་སོ་སོའི་སྤྱི་ཚོགས་བརྟན་ལྷིང་བཀོད་འདོམས་ཁང་དུ་བརྡ་ཁྱབ་ཞིག་བཏང་ནས། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་གཏོགས་ཀྱི་ས་ཆ་ཁག་ཅིག་གི་ནང་དུ་དྲ་རྒྱའི་བརྒྱུད་ལམ་ཡོངས་སུ་བཅད་ཡོད་པར་བརྗོད་འདུག་བརྡ་ཁྱབ་དེའི་ནང་དུ་འཁོད་གསལ་ལ། ཉེ་ཆར་གྱི་སྤྱི་ཚོགས་གནས་སྟངས་ཀྱི་དགོས་མཁོ་ཡི་ཆེད་དུ། དཀར་མཛེས་ཁུལ་གྱི་སྤྱི་ཚོགས་བརྟན་ལྷིང་བཀོད་འདོམས་ཁང་གིས་ཐག་གཅོད་བྱས་ཏེ། སྤྱི་ཟླ་3པའི་ཚེས་8ཀྱི་ཞོགས་པའི་ཆུ་ཚོད་10པ་ནས་སྤྱི་ཟླ་3པའི་ཚེས་15ཡི་མཚན་གྱི་ཆུ་ཚོད་12བར་དུ། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་གཏོགས་ཀྱི་རྟའུ་རྫོང་དང་བྲག་འགོ་རྫོང་། དཀར་མཛེས་རྫོང་དང་གསེར་རྟ་རྫོང་། ཉག་རོང་རྫོང་དང་སྡེ་དགེ་རྫོང་། སེར་ཤུལ་རྫོང་དང་དཔལ་ཡུལ་རྫོང་། ལི་ཐང་རྫོང་དང་དར་རྩེ་མདོ་ཡི་གྲོང་ཁྱེར་གྱི་ཁོངས་སུ་གཏོགས་པའི་ས་ཁུལ་ཁག་ཅིག་གི་ནང་བཅས་སུ་སྐུད་ཡོད་དང་སྐུད་མེད་ཀྱི་དྲ་རྒྱ་ཡོངས་སུ་གཅོད་རྒྱུ་ཡིན་པ་མ་ཟད། ཁ་པར་གྱི་ལམ་ནས་པར་བསྐུར་མི་ཐུབ་པ་བཟོ་རྒྱུ་དང་། ཁ་པར་དང་ཁྱིམ་སྤྱོད་ཁ་པར་གྱི་ལམ་ནས་ཕྱིའི་རྒྱལ་ཁབ་ལ་ཁ་པར་གཏོང་ལེན་དང་ཡི་གེ་སོགས་བསྐུར་མི་ཐུབ་པ་བཟོ་རྒྱུ་ཡིན་པའི་བརྡ་ཐོ་བཏང་ཡོད་པ་མ་ཟད། ས་གནས་སོ་སོའི་གཞུང་གི་བྱ་བ་རྒྱུན་ལྡན་ངང་སྒྲུབ་ཐུབ་པའི་ཆེད་དུ། དྲ་སྒོ་འབྱེད་དགོས་པའི་ལས་ཁུངས་ཁག་ནས་དཀར་མཛེས་ཁུལ་གྱི་སྤྱི་ཚོགས་བརྟན་ལྷིང་བཀོད་འདོམས་ཁང་ལ་མིང་ཐོ་འགོད་དགོས་པའི་ནང་དོན་ཡང་འཁོད་འདུག། གཞན་ཡང་ཉེ་ཆར་རྔ་བ་རྫོང་མེ་རི་མ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་པ་ནས་བཟུང་རྔ་བ་རྫོང་གི་ཁོངས་སུ་ཡང་དྲ་རྒྱ་བཅད་ཡོད་པའི་གནས་ཚུལ་ཐོན་འདུག། ཕྱི་ལོ་2008ལོར་བོད་ས་ཡོངས་སུ་ས་བྱི་ཞི་བའི་ངོ་རྒོལ་ལས་འགུལ་སྤེལ་བ་ནས་བཟུང་བོད་ས་ཡོངས་སུ་དྲ་རྒྱའི་བརྒྱུད་ལམ་དང་ཁ་པར་གྱི་བརྡ་རྟགས་བཅད་པའི་གནས་ཚུལ་བསྟུད་མར་བྱུང་ཡོད་པ་དང་། ལོ་རེའི་ཟླ་3པའི་ནང་དུ་བོད་མིའི་རང་དབང་སྒེར་ལངས་ཀྱི་ཟླ་བར་འཁེལ་གྱི་ཡོད་པ་མ་ཟད། རྒྱ་ནག་གི་ཚོགས་ཆེན་གཉིས་འཚོགས་བཞིན་པའི་དུས་སྐབས་སུ་ཡང་འཁེལ་གྱི་ཡོད་པས། རྒྱ་གཞུང་གིས་ཟླ་3པའི་ནང་ལ་བོད་ཀྱི་ས་ཆ་ཁ་ཤས་ཅིག་གི་ནང་དུ་དྲ་རྒྱའི་བརྒྱུད་ལམ་གཅོད་ཀྱི་ཡོད་པའི་གནས་ཚུལ་བསྟུད་མར་བྱུང་གི་ཡོད་པ་རེད། ད་ལོར་ཡང་རྒྱ་ནག་གི་དྲིལ་སྒྲོག་ཚན་པའི་ལས་ཁུངས་དེ་གསར་འགྱུར་ལས་ཁུངས་དང་པར་སྐྲུན་ཁང་སོགས་ལ་3པའི་ཚེས་14ཉིན་ཡོངས་ཁྱབ་ཀྱི་བཀའ་ཁྱབ་བཏང་སྟེ། དྲ་ལམ་དུ་བོད་ཀྱི་སྐོར་ནས་བརྡ་འཕྲིན་སྣ་ཚོགས་བསྐུར་བཞིན་པར་དོ་སྣང་ཆེན་པོ་བྱེད་དགོས་པ་དང་། གལ་ཏེ་གནོད་པ་ཡོད་པའི་བརྡ་འཕྲིན་གྱི་རིགས་མཐོང་ཚེ། དུས་ཐོག་ཏུ་འབྲེལ་ཡོད་ལས་ཁུངས་ལ་སྙན་ཞུ་ཕུལ་དགོས་པ་དང་། ཐག་གཅོད་བྱ་དགོས་པའི་དམིགས་བསལ་གྱི་བརྡ་ཐོ་ཡང་བཏང་ཡོད་པ་རེད། གཞན་ཡང་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བསྡད་པ་ནས་བཟུང་། དྲ་རྒྱའི་བརྒྱུད་ལམ་ལ་སྔར་ལས་དམ་དྲག་དང་སྟངས་འཛིན་བྱས་ཏེ། དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་ཅེས་པ་ཞིག་གཏན་འཁེལ་བྱས་ཡོད་པ་མ་ཟད། ད་ལོ་རྒྱ་ནག་གི་དམངས་ཆེན་དང་སྲིད་གྲོས་ཀྱི་ཚོགས་འདུ་གཉིས་གྲོལ་བའི་རྗེས་ཀྱི་ཚེས་20ནས་འགོ་བརྩམས་ཏེ། དྲ་རྒྱའི་སྒང་གི་དྲག་གནོན་གྱི་ལས་འགུལ་ཅིག་ཀྱང་སྤེལ་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་ལ། གལ་སྲིད་ལས་འགུལ་དེ་སྤེལ་བ་ཡིན་ན། རྒྱ་ནག་གི་ས་ཆ་གང་སར་དྲ་ལམ་གྱི་སྨྲ་བརྗོད་རང་དབང་ལ་ཚོད་འཛིན་ནན་མོ་ཐེབས་ནས། ཆབ་སྲིད་བགྲོ་གླེང་གི་ཁོར་ཡུག་གུ་དོག་རུ་འགྲོ་སྲིད་པ་མ་ཟད། དྲ་ཐོག་གི་གླེང་བརྗོད་སྣ་ཚོགས་ལ་རྐྱེན་བྱས་ནས། མི་མང་པོ་འཛིན་བཟུང་བྱེད་སྲིད་པའི་ཚོད་དཔག་ཡང་བྱེད་ཀྱི་ཡོད་པ་དང་། ཞིན་ཅང་ཡུ་གུར་རིགས་རང་སྐྱོང་ལྗོངས་ཀྱི་ཁོངས་སུ་ཉེ་ཆར་ནས་དྲ་ལམ་གཙང་སེལ་བྱེད་པའི་ལས་འགུལ་ཞིག་གི་འགོ་བརྩམས་ཡོད་པ་དང་། ཞིན་ཅང་ཝུ་རུ་མུ་ཆི་ཡི་ཉེན་རྟོག་ལས་ཁུངས་ནས་ཞིན་ཅང་དུ་དྲ་རྒྱར་སྟངས་འཛིན་ནན་མོ་བྱས་ཏེ། VPN སོགས་དྲ་རྒྱའི་མཉེན་ཆས་བེད་སྤྱོད་གཏོང་མཁན་ཡོད་ན་ཁྲིམས་ཆད་ནན་མོ་གཅོད་རྒྱུ་ཡིན་པ་དང་། སྐད་འཕྲིན་གྱི་ནང་དུ་ཉེས་མེད་ཚོགས་པ་དང་སློབ་གྲོགས་ཀྱི་ཚོགས་པ་སོགས་ཚོགས་པ་གང་ཡང་རུང་བ་བཙུགས་མི་ཆོག་པའི་བཀའ་ཁྱབ་ཡང་བཏང་ཡོད་པ་རེད། ད་བདུན་ཕྲག་འདིའི་ནང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁག་ཅིག་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་བསྡུས་ཞུ་བ་དེ་གཤམ་ལ་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་ལེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་ལེ་ཚན་གྱི་འདས་པའི་བདུན་ཚིགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱི་གཙོ་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་ཚན་ཕྱོགས་བསྒྲིགས་ཡོད་པ་ཐེངས་མ་ཁ་ཤས་རེ་ཡོད་གི་ཞིག་ཡོད། ད་ཕྱི་ལོ་2018ལོ་གི་ཟླ་3པ་གི་ཚེས་10ནས་16བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཡོད་ཀྱི་ནང་། དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་རྒྱུ་ལ། རྒྱ་གར་རྒྱལ་ཡོངས་ཚན་རིག་ལྷན་ཁང་གི་སྤྱི་ཁྱབ་ཀྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལྷན་ཁང་དེ་གི་ལོ་རེ་གི་ཚོགས་ཆེན་105པ་ལ་གདན་འདྲེན་ཡོད་རེད་དེ། མགོན་པོ་མཆོག་གི་མཛད་འཕྲིན་གྱི་རྐྱེན་ལྷན་ཚོགས་ལ་ཕེབས་ཐུབ་མེད་པ་ཕུན་ཚོགས་ཚེ་རིང་ལགས་ཀྱིས། རྒྱ་གར་རྒྱལ་ཡོངས་ཚན་རིག་ལྷན་ཁང་གི་ལོ་རེའི་ཚོགས་ཆེན་105པ་དེ། བདུན་ཕྲག་འདིའི་གཟའ་པ་སངས་ཀྱི་ཉིན་ཡུལ་དེའི་བྱང་ཤར་གྱི་མངའ་སྡེ་མ་ནི་པུར་གྱི་ནང་ལ་འགོ་འཛུགས་བྱེད་ཀྱི་ཡོད་པ་ལྟར། ལྷན་འཛོམས་དེ་བཞིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་དབུ་འབྱེད་གནང་གི་ཡོད་པ་དང་། ལྷན་འཛོམས་དེའི་སྤྱི་ཁྱབ་སྐུ་ཞབས་ཨ་ཆུ་ཏ་ས་མན་ཏ་ཡིས་གསུང་ཡ་བྱས་པ་ཡིན་ན། ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷན་འཛོམས་དེའི་ནང་ལ་ཕེབས་བཞུགས་མཛད་དགོས་པའི་གདན་ཞུའི་མགྲོན་བརྡ་ཕུལ་ཡོད་རུང་། ཡིན་ན་ཡང་སྐུ་ཞབས་ཚེ་བརྟན་བསམ་འགྲུབ་ཆོས་སྐྱབས་པས་རྒྱ་གར་གྱི་གསར་འགོད་པ་ཚོར་གསུངས་དོན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སང་བཞུགས་སྒར་རྡ་རམ་ས་ལར་འདི་ཟླའི་ཚེས་12ནས་17བར་ཉི་མ་ལྔའི་རིང་ལ་འཚོགས་བཞིན་པའི་སེམས་དང་སྲོག་གི་ལྷན་འཛོམས་33པའི་ནང་ལ་ཕེབས་བཞུགས་ཀྱིས། ཚན་རིག་པ་སོགས་དང་ལྷན་དུ་བཀའ་མོལ་ཞུ་གནང་རྒྱུའི་ཞལ་བཞེས་གནང་གྲུབ་ཡོད་པ་བཞིན། དུས་ཚོད་ཀྱི་དབང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ཚན་རིག་པའི་ལྷན་འཛོམས་དེའི་ནང་ལ་ཕེབས་བཞུགས་མཛད་ཐུབ་ཀྱི་མེད་པ་རེད་གསུངས་བཞག། རྒྱ་གར་གྱི་ཚན་རིག་ལྷན་ཁང་དེའི་སྤྱི་ཁྱབ་སྐུ་ཞབས་ས་མན་ཐས་གསུང་ཡ་བྱས་པ་ཡིན་ན། ཐོག་མའི་འཆར་གཞི་ལྟར་བྱས་པ་ཡིན་ན། ལྷན་འཛོམས་དེ་ཕྱི་ཟླ་དང་པོའི་ནང་ལ་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཧའི་དྲ་བཱད་ཀྱི་ཨོས་མ་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་ལ་གནང་རྒྱུ་གནང་ཡོད་རུང་། ཡིན་ན་ཡང་ལྷན་འཛོམས་དེ་གྲོང་ཁྱེར་དེའི་ནང་ལ་གནང་རྒྱུ་དེར་སློབ་ཕྲུག་ཚོས་ངོ་རྒོལ་བྱས་པ་སོགས་ཀྱི་རྐྱེན་གྱིས། ལྷན་འཛོམས་དེ་རྒྱ་གར་བྱང་ཤར་གྱི་མངའ་སྡེ་མ་ནི་པུར་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་ལ་གནང་རྒྱུའི་ཐག་གཅོད་བྱུང་ཡོད་པ་དང་། གྲོང་ཁྱེར་ཧའི་དྲ་བཱད་ཀྱི་ནང་ལ་གནང་རྒྱུའི་ལྷན་འཛོམས་དེའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་འཛམ་གླིང་གི་ཞི་བདེའི་བྱ་དགའ་བཞེས་མྱོང་ཡོད་པའི་མི་སྣ་10་ལྷག་ཙམ་ལ་གདན་ཞུའི་མགྲོན་བརྡ་ཕུལ་ཡོད་པ་བཞིན། ཞི་བདེའི་ནོ་བེལ་བྱ་དགའ་བཞེས་མྱོང་ཡོད་པ་མི་སྣ་10་ཙམ་གྱིས་ཕེབས་ཞུགས་གནང་རྒྱུའི་ཞལ་བཞེས་གནང་ཡོད་འདུག་ཡིན་ན་ཡང་ལྷན་འཛོམས་དེའི་ས་གནས་བརྗེ་ལེན་ཐེབས་པའི་རྗེས་ལ་ནོ་བེལ་བྱ་དགའ་བཞེས་མྱོང་ཡོད་པ་བང་ལ་དེ་ཤིའི་མི་རིགས་ཡིན་པ་སྐུ་ཞབས་མོ་ཧམ་མད་ཡུ་ནུས་དང་། ཉི་ཧོང་གི་ཧི་རོ་ཤི་ཨ་མ་ནོ་གཉིས་མ་གཏོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་བཞིན་མཛད་འཆར་གཞན་པ་ཡོད་པའི་མི་སྣ་གཞན་པ་ཚོས་ལྷན་འཛོམས་དེའི་ནང་ལ་ཕེབས་ཞུགས་གནང་ཐུབ་ཀྱི་མེད་ལུགས་གསུངས་ཡོད་འདུག་ད་རེས་ཀྱི་ལྷན་འཛོམས་དེ་ནི་རྒྱ་གར་གྱི་ཚན་རིག་གི་ལྷན་འཛོམས་105་པ་དེ་ཡིན་པ་དང་། ཉི་མ་གསུམ་གྱི་ལྷན་འཛོམས་དེའི་ནང་ལ་རྒྱ་གར་གྱི་ས་ཁུལ་འདྲ་མིན་ནས་ཚན་རིག་པ་དང་། ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཁག་གི་དགེ་རྒན་ཆེན་མོ་སོགས་ཐེ་བའི་མཁས་དབང་དང་ཚན་རིག་པ་2000་ཙམ་ཐེ་བའི་ཚོགས་མི་5000་ཙམ་གྱིས་ཚན་རིག་དང་འཕྲུལ་ལས་རིག་རྩལ་གྱི་བརྒྱུད་ནས་ཡུལ་དེའི་ཉམ་ཐག་མི་མང་ལ་རོགས་རམ་ཇི་ལྟར་བྱེད་ཐུབ་ཀྱི་ཡོད་པའི་སྐོར་ལ་བཀའ་གྲོས་གཙོ་བོ་གནང་གི་ཡོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེའི་དབུ་བཞུགས་ཐོག་ཟླ་བ་གསུམ་པ་གི་ཚེས་12་ནས་33་གི་བགྲོ་གླེང་ཐེངས་33་པ་ཚོགས་འགོ་ཚུགས་ཡོད་རེད། ཉིན་གཉིས་པ་ཉིན་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་གྱི་ནང་དོན་ལ། སེམས་དང་སྲོག་གི་ཚོགས་འདུའི་ཉིན་གཉིས་པར་སློབ་གྲྭ་ཁག་ཏུ་བྱམས་པ་དང་སྙིང་རྗེ་སློབ་ཁྲིད་ཡོང་ཐབས་ཀྱི་བསླབ་གཞིའི་སྐོར་བཀའ་བསྡུར་གནང་སོང་། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་དང་སེམས་དང་སྲོག་གི་ཚོགས་པ་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་ཟླ་བ་འདིའི་ཚེས་12་ནས་16་བར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འགྲོ་བ་མིའི་བདེ་སྐྱིད་ཀྱི་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་མཁས་པའི་བགྲོ་གླེང་ཞིག་གནང་བཞིན་ཡོད་པ་ལྟར། དེ་རིང་ཚོགས་འདུའི་ཉིན་གཉིས་པར། Social Emotional Learning and Education in Classroom འམ། འཛིན་གྲྭའི་ནང་འགྲོ་བ་མི་ཕན་ཚུན་གྱི་འབྲེལ་བ་དང་མྱོང་ཚོར། དེ་བཞིན་གཞི་མེད་བླང་དོར་གྱི་ཤེས་ཡོན་དང་སློབ་གསོའི་སྐོར་བགྲོ་གླེང་གནང་སོང་། སྐབས་དེར་ཁ་ན་ཌའི་བྷི་རི་ཊིཤ་ཀོ་ལོམ་པི་ཡ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ལྕམ་ཀིམ་པར་ལི་ཤོ་ནཊ་རི་ཤེལ་ལགས་དང་། ཁ་ན་ཌའི་མོན་ཊི་རེལ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ལྕམ་སོ་ཧྥི་གླང་རི་ལགས། དེ་བཞིན་ཁོང་གི་ཕྱག་རོགས་ཏཱ་ར་ཝིལ་ཀི་ལགས་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་གཞིར་བཟུང་ཁ་ན་ཌའི་ཁུལ་དུ་འདས་པའི་ལོ་ངོ་བཅུ་ཕྲག་ལྷག་གི་རིང་བྱམས་སྙིང་རྗེའི་བསླབ་གཞི་ཕྱག་བསྟར་གནང་ནས་གྲུབ་འབྲས་གང་འདྲ་སོན་ཡོད་མེད་དང་། དེ་དག་སློབ་གྲྭ་ཁག་ཏུ་ཕྱག་བསྟར་གནང་སྟངས་སོགས་ཀྱི་སྐོར་སྙན་སེང་སྒྲོན་སོང་བ་མ་ཟད། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་ཉེ་དུས་ནས་གཞི་མེད་བླང་དོར་གྱི་བསླབ་གཞི་ཞིག་འཆར་འགོད་གནང་བཞིན་ཡོད་པ་དང་། དེའི་འཆར་འགོད་པ་ཇེ་ནི་ཕར་ནོག་སི་ལགས་ནས་ཀྱང་ཁོང་རྣམ་པས་ད་ལྟ་ཕྱོགས་སྒྲིག་ཞུ་མུས་ཡིན་པའི་བསླབ་གཞི་བཅས་པའི་སྐོར་ལ་ཚོགས་ཐོག་ཏུ་སྙན་སེང་སྒྲོན་སོང་བས། དེའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོའི་ངང་བསྔགས་བརྗོད་གནང་བ་དང་ཆབས་ཅིག་དེ་དག་ད་ལྟའི་ཆར་ཚོད་ལྟ་ཟིན་པའི་ལས་གཞི་ལྟ་བུ་ཆགས་ཡོད་དུས། So I wish, you see, some UNESCO or some international body, you see, should take involved in རིམ་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་ཚན་པ་ལྟ་བུའི་ལྷན་དུ་འབྲེལ་བ་ཞུས་ནས། ནུབ་ཕྱོགས་ཡུལ་གྲུ་གཅིག་པུ་མིན་པར་འཛམ་གླིང་ནང་འཁྲུག་རྩོད་དང་རྩོད་རྙོག་ཡོད་སའི་ས་ཁུལ་དབུས་ཤར་དང་ཨ་ཧྥེ་རི་ཀར་བཅས་པར་ཡང་ཉམས་ལེན་ཐུབ་རྒྱུའི་ཐབས་ལམ་འཚོལ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་ཀྱང་གནང་སོང་། Now time come, share with more people, and particularly those area, those country where a lot of problem. བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་རིང་གི་ཚོགས་འདུ་གྲུབ་པའི་རྗེས་དེ་རིང་ཉིན་མོའི་བགྲོ་གླེང་དང་འབྲེལ་བའི་སྐོར་སེམས་དང་སྲོག་གི་ཚོགས་འདུའི་མགྲིན་ཚབ་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སུ་བཀའ་འདྲི་ཁག་ཅིག་ཞུས་སྐབས། སྐྱབས་མགོན་རིན་པོ་ཆེ་རྩ་བའི་ཐུགས་བཞེད་དེ་ཡོད་ན་མེད་ན་དེ་གཞན་ཕན་རང་རེད་བ། ད་བྱང་ཆུབ་སེམས་ང་རང་ཚོས་སྤྱན་རས་གཟིགས་དངོས་ཟེར་གྱི་ཡོད་རེད་ལ། བྱང་ཆུབ་སེམས་དཔའི་གི་རྩ་བའི་དགོངས་བཞེད་དེ་ཞོགས་ཀས་ནམ་ལངས་ནས་དགོང་དག་ས་མ་རུབ་བར་དུ་སེམས་ཅན་གྱི་དོན་བྱེད་ཡ་དང་གཞན་ཕན་རྩ་བ་རང་གི་ཐོག་ནས་གཙོ་བོ་ད་ག་རང་གི་ཐོག་ནས་ཀུན་སློང་གནང་གི་ཡོད་དུས་ག་ལ་ཐུགས་བཞེད་གནང་གི་ཡོད་དུས། ད་ལན་འདི་འདྲས་དེ་གཟིགས་པའི་སྐབས་ལ་ཡ་ཏན་ཏན་ཐུགས་སྤྲོ་པོ་ཡོང་ཡ་ཅིག་དང་། སྐྱབས་མགོན་རིན་པོ་ཆེ་ནས་ཕར་ཚུར་བགྲོ་གླེང་ཤུགས་ཆེན་པོ་གནང་སོང་ལ། ཨ་ནི་ཅིག་བཀའ་གནང་ཡ་གལ་ཆེ་ཤོས་ཅིག་ལ་ཡ། སྙིང་རྗེ་ཁྱབ་སྤེལ་བྱས་པའི་སྐབས་ལ་ཡ་སྙིང་རྗེ་ཟེར་མཁན་དེ་རྩ་ཆེན་པོ་རེད་ཟེར་བྱས། ཨ་ནི་གང་ལྟར་ཅིག་ཆོས་ཀྱི་བསླབ་བྱ་དེ་འདྲའི་ཐོག་ནས་སྤེལ་ན་ཤུགས་ཐེབས་ཀྱི་མ་རེད། སྙིང་རྗེ་ཟེར་མཁན་དེ་སོ་སོའི་བདེ་དོན་ལ་རག་ལས་ཀྱི་ཡོད་པ་བྱས། ད་ཅི་བཀའ་དེ་གནང་སོང་ང་། མི་སུ་དང་སུ་ཡིན་ནའི་རང་དོན་མི་བྱེད་མཁན་རྩ་ནས་ཡོད་མ་རེད། རང་དོན་ལ་ཡ་བརྩེ་བ་མི་བྱེད་མཁན་རྩ་ནས་ཡོད། རང་གི་བདེ་དོན་ལ་བརྩེ་བ་མི་བྱེད་མཁན་རྩ་ནས་ཡོད་མ་རེད། དེ་ཡིན་ནའི་རང་གི་བདེ་དོན་སྒྲུབ་སྟངས་དེ་ཐབས་མཁས་པའི་སྒྲུབ་སྟངས་གཅིག་དང་ལྐུགས་པའི་སྒྲུབ་སྟངས་གཅིག་གཉིས་ཡོད་རེད། ལྐུགས་པའི་སྒྲུབ་སྟངས་དེ་ཨ་ནི་སོ་སོ་རྐྱང་རྐྱང་མ་གཏོགས་བསམ་བློ་མ་བཏང་བྱས། ཨ་ནི་སོ་སོ་རྐྱང་རྐྱང་མ་གཏོགས་བསམ་བློ་མ་བཏང་བས་ན་དངངས་སྐྲག་གལ་ཆེ་བ་དང་མི་ལ་ཡིན་ནའི་དོགས་ཟོན་བྱེད་དགོས་ཡ་ཅིག་དང་མང་པོ་ཅིག་དཀའ་ངལ་འདི་ནས་འཕྲད་དགོས་རེད། ད་རང་དོན་སྒྲུབ་པ་གང་ཤེས་ཅིག་ལ་ཡ་གཞན་གྱི་བདེ་སྡུག་ལ་བསམ་བློ་ཅིག་དང་གཞན་ཕན་གྱི་བློ་ལ་ཡ་གལ་ཆེན་པོ་བརྩིས་པས་ན་རང་དོན་ཞར་ལ་འགྲུབ་ཡོང་གི་རེད། ཨ་ནི་འདི་ཅིག་བྱུང་པ་ཡིན་ན་ཅི་ཐུབ་ཐུབ་ཀྱིས་གཞན་གྱི་བདེ་དོན་བསམ་བློ་བཏང་བ་ན་དེའི་ཚོད་ཀྱིས་སྤུ་གུ་དེ་བློ་ཁོག་ཆེ་ཡོང་གི་རེད་བ། གཞན་ཚང་མ་ལ་ཡ་བརྩེ་བའི་ཐོག་ནས་ཕར་འབྲེལ་བ་བྱས་པས་ན་གཞན་ཚང་མ་གཉེན་ལ་ཡ་མཐོང་གི་རེད་མ་གཏོགས་དགྲ་ལ་མཐོང་གི་མ་རེད་བ། དེ་འདྲའི་གི་ཐོག་ནས་ཐོག་མའི་བསམ་བློ་བཏང་སྟངས་ཁོ་རང་ལ་བློ་ཁོག་སྐྱེ་ཡ་དང་ག་འདྲ་ཅིག་སྙིང་སྟོབས་ཡོང་ཡ་དང་ཨ་ནི་སྣང་སྲིད་གཉེན་དུ་ཤར་བ་ཟེར་ཏེ། ད་ཅི་དཔེ་དེ་ད་ག་རང་ཚིག་ད་ག་རང་གསུངས་སོང་། སྣང་སྲིད་གཉེན་དུ་ཤར་བ་ཡོང་གི་རེད། ད་གཞན་ཡང་སོ་སོ་རྐྱང་རྐྱང་བསམ་བཏང་བས་ན་སྣང་སྲིད་དགྲ་ལ་ལངས་ཡོང་གི་རེད། ད་དེ་ཅིག་བྱེད་ཀྱི་མི་རེད། དེ་ཁོས་ང་ཁེ་བཟང་ལེན་གྱི་མི་འདུག་ཁོས་ང་བསམ་བཏང་བསམ་ནག་བྱེད་ཀྱི་མི་འདུག་བསམ་བྱས་སྣང་སྲིད་དགྲ་ལ་ཤར་ཏེ་ཁོ་སྣང་སྲིད་དགྲ་ལ་ཤར་དང་སྣང་སྲིད་གཉེན་ལ་ཤར་ཏེ་མི་སོ་སོའི་སྒེར་གྱི་བསམ་བློ་བཏང་སྟངས་དང་ལྟ་ཕྱོགས་དང་ཨ་ནི་ཅིག་སྙིང་རྗེ་དང་རང་དོན་ཁོག་བཅུག་ག་རེ་བྱེད་མ་བྱེད་ཀྱི་དེ་ཐོག་ལ་རག་ལས་ཀྱི་ཡོད་རེད། ད་དེ་བཀའ་ནན་པོ་གནང་སོང་། དེ་ཕྱི་རྒྱལ་ཁོ་རང་ཚོ་ད་ལྟ་མུ་མཐུད་ནས་སློབ་སྦྱོང་དེ་སྤུ་གུ་བསླབ་པའི་སྐབས་ལ་ཡང་དེའི་བཀའ་སློབ་དེ་ཡང་སེམས་ནས་གཏིང་ལ་བཞག་བྱས་དེའི་ཐོག་ནས་ཡང་སློབ་ཚན་བསླབ་སྟངས་དང་དེ་འདྲ་ལ་ཡང་འགྱུར་བ་ཞིག་འགྲོ་གི་རེད་བ། ཁ་སང་ཉིན་དང་པོར་ཚན་རིག་པ་ཚོའི་ངོས་ནས་བྱིས་པའི་ལོ་ཚད་ལ་གཞིགས་པའི་བསམ་བློའི་འཚར་ལོངས་ཇི་འདྲ་བྱུང་གི་ཡོད་མེད་སྐོར་བཀའ་བསྡུར་གནང་སོང་ལ། ཁ་སང་དབུ་འབྱེད་ཀྱི་མཛད་སྒོའི་སར་སྤྱི་ལོ་2013ལོར་རྒྱལ་བའི་ཕོ་བྲང་དུ་སེམས་དང་སྲོག་གི་ལྷན་ཚོགས་ཐེངས་27པ་དེ་གནང་བ་དེ་དང་འབྲེལ་བའི་ཕྱག་དེབ་ཞིག་འདོན་སྤེལ་གནང་བ་དེའི་པར་ཕུད་ཅིག་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་གནང་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཡིན་ལ། བོད་ཀྱི་རང་བཙན་སྒེར་ལངས་59པ་གི་སྔ་ནུབ་ལ་བོད་ཀྱི་གཞོན་ནུ་ཚོགས་པ་གི་ཚོགས་མི་ཚོས་རྒྱ་གར་གྱི་རྒྱལ་ས་ནང་གི་རྒྱ་ནག་གི་གཞུང་ཚབ་ཁང་ལ་འཛུལ་བ་ངོ་རྒོལ་བཟོ་ས་ནས་རྒྱ་གར་གྱི་ཉེན་རྟོག་པ་གི་ཚོགས་མི་བུ་མོ་25ཐེ་རྒྱལ་སྤྱི་བཙན་འབྱོར་ཡོང་བའི་གནས་ཚུལ་ཐོན་ཡོད་རེད། ཟླ་བ་གསུམ་པ་གི་ཚེས་10ཉིན་མོ་འཛམ་གླིང་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ག་ཡོད་ས་ལ་བོད་ཀྱི་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་རེད། ཉི་མ་དེའི་ཉིན་མོ་བོད་ལ་ཤ་ཚ་ཅན་གྱི་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་འོག་མ་གི་ཚོགས་གཙོ་ཟུར་པ་ལས་ཐོག་གི་རྒྱལ་ཡོངས་གྲོས་ཚོགས་འོག་མ་ནང་གི་མང་གཙོ་ཚོགས་ཁང་གི་འཐུས་མི་ཚོའི་གི་འགོ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་གིས་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དང་། ཨ་མི་རི་ཀ་གི་གྲོས་ཚོགས་ནང་བོད་དོན་གྲོས་འགོ་བཏོན་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས། སྤྱི་ཟླ་གསུམ་པའི་ཚེས་10བོད་མིའི་རང་དབང་སྒེར་ལངས་ཐེངས་59པའི་ཉིན། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་ཡིས་དུས་དྲན་སྲུང་བརྩི་ཞུ་ཆེད་དམིགས་བསལ་བསྒྲགས་གཏམ་སྤེལ་བའི་ནང་། ང་ཚོའི་དཔལ་འབྱོར་ཁེ་ཕན་གྱི་དོན་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་སྐད་ཆ་མ་ཤོད་པ་ཡིན་ན། ང་ཚོ་འཛམ་བུ་གླིང་གི་ས་གནས་གཞན་གང་དུའང་འགྲོ་བ་མིའི་ཐོབ་ཐང་སྐོར་སྐད་ཆ་བཤད་རྒྱུའི་བཟང་སྤྱོད་ཀྱི་འགན་དབང་ཤོར་གྱི་ཡོད་ཅེས་གསུངས་འདུག། བསྒྲགས་གཏམ་ནང་ལྕམ་ནེན་སི་པེ་ལོ་སི་ཡིས་མི་ལོ་60ཙམ་གྱི་སྔོན་ལ་བོད་མི་ཚོས་བཙན་གནོན་དང་དྲག་གནོན་ལ་ཁ་གཏད་ལངས་ཡོད། དད་པ་ཆེ་ཞིང་ཆེ་མཐོང་ལྡན་པའི་ཐོག་བོད་མི་ཚོས་རང་གི་གནས་སྟངས་ཁྱབ་བསྒྲགས་བྱས་པར་བརྟེན། འཛམ་གླིང་བྱིངས་ཀྱིས་ཁོང་ཚོའི་སྐད་གསང་མཐོ་བའི་རང་དབང་དང་དྲང་བདེན་གྱི་འབོད་སྒྲ་དེ་ཐོས་པ་རེད་ཅེས་བཀོད་ཡོད་ལ། མུ་མཐུད་དུ། 2008ལོའི་ཟླ་བ་གསུམ་པར་བོད་མི་མང་གིས་རང་གི་ཆོས་དང་རིག་གནས་ཉམས་ལེན་བྱས་པའི་རྐྱེན་གྱིས་འཇིགས་སྣང་ཆེན་པོའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་སོང་གི་ཡོད་པ་དེ། སླར་ཡང་ཞི་བའི་ངོ་རྒོལ་གྱི་ལམ་ནས་གསལ་པོ་བཟོས་ཡོད། བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཆེས་སྐྱོ་པོར་མུ་མཐུད་གནས་ཡོད་པ་དེ། དེ་རིང་འཛམ་བུ་གླིང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་དཀའ་ངལ་སེལ་རྒྱུ་ལྷག་བསྡད་ཡོད། བོད་པའི་སྐྱེས་པ་དང་བུད་མེད་ཕྲུ་གུ་བཅས་པ་བོད་མི་ཚང་མར་རང་གི་གཅེས་ནོར་རིག་གཞུང་ལོངས་སུ་སྤྱོད་ཐུབ་པ་དང་། རང་གི་སྐད་ཡིག་སྦྱོང་ཐུབ་པ། རང་དབང་ངང་ཆོས་བྱེད་ཐུབ་པ། ཆེ་མཐོང་དང་གུས་ཞབས་འོས་འབབ་ཡོད་པ་བཞིན་མ་ཐོབ་བར་དུ། རང་དབང་ལ་དགའ་མཁན་གྱི་མི་མང་ཚང་མས་མུ་མཐུད་ནས་བོད་ཀྱི་དོན་དུ་སྐད་ཆ་ཤོད་དགོས་པ་ཡིན། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་དང་བོད་མི་མང་གི་ཟད་མཐའ་མེད་པའི་དད་སེམས་ནས་སྐུལ་སློང་ལེན་ཏེ། ང་ཚོས་མཉམ་དུ་མདུན་སྐྱོད་བྱེད་དགོས་ལ། བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་རྒྱུ་དང་། བོད་མི་མང་གི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་རྣམས་ཆ་ཚང་བ་དུས་ནམ་ཡང་སྲུང་སྐྱོབ་ཡོང་ཆེད་ང་ཚོས་བསྐྱར་དུ་ནུས་ཤུགས་འདོན་དགོས་ཞེས་གསུངས་འདུག། བདུན་ཕྲག་འདིར་ཨ་རིའི་གྲོས་ཚོགས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ཏེ་མི་ལོ་30འཁོར་བའི་དུས་དྲན་མཛད་སྒོར་ཡང་ལྕམ་ནེན་སི་པེ་ལོ་སི་ཡིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གཏམ་བཤད་གནང་ཡོད་པ་དང་། ལྕམ་ནེན་སི་པེ་ལོ་སི་ནི་གོང་ས་མཆོག་དང་བོད་མི་མང་གི་གྲོགས་པོ་ཞིག་ཡིན་པ་རེད། དེའི་རིང་ཨ་རིའི་གྲོས་ཚོགས་གོང་མ་སེ་ནེད་རུ་བོད་མིའི་རང་དབང་སྒེར་ལངས་ཐེངས་59པ་དྲན་གསོ་ཞུ་ཆེད། མངའ་སྡེ་ཝར་མོན་ཊི་གི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་པེ་ཊི་རིག་ལེ་ཧི་ཡིས་གྲོས་འཆར་ཞིག་ངོ་སྤྲོད་གནང་བ་བརྒྱུད། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་བསྐྱར་དུ་བྱས་ཡོད་པ་དང་། གཞན་ཡང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་། ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དགོས་པ་ནན་བཤད་བྱས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ས་མཐའ་ནང་གི་བོད་ཀྱི་རྒྱལ་ས་བཞུགས་སྒར་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་གྱི་ནང་དོན་ནང་། བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་59པ་དང་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་ནི་མི་ལོ་59འི་གོང་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སྐྱ་སེར་རྒན་གཞོན་དབྱེ་བ་མེད་པའི་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས། རྒྱ་ནག་གཞུང་གི་བཙན་འཛུལ་ལ་གྱེན་ལངས་བྱས་ནས་བོད་མི་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་བའི་ཉིན་མོ་ཞིག་རེད་ལ། ཉིན་མོ་དེ་ནི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཡང་སྲུང་བརྩི་གནང་བཞིན་ཡོད་སྟབས། དེ་རིང་བཀའ་སྤྱི་གཉིས་ནས། ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་ཁར་མེ་སྒྱོགས་བརྒྱབ་པ་སོགས་བོད་ཀྱི་ལོ་རྒྱུས་སུ་སྔར་བྱུང་མ་མྱོང་བའི་དུས་ངན་དེ། བོད་གངས་ཅན་པ་ཚོས་མི་རབས་ནས་མི་རབས་བར་བརྗེད་མི་སྲིད་པ་ཞིག་ཏུ་གྱུར་ཡོད། བོད་བསྟན་སྲིད་མི་རིགས་ཆེད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། ད་ལྟ་རྒྱ་གཞུང་གི་བཙོན་ཁང་སོགས་ནང་དཀའ་སྡུག་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། འདི་ལོ་ནི་ཕྱི་ལོ་1988ལོ་ཡི་ཞི་བའི་ངོ་རྒོལ་བྱུང་ནས་ལོ་30འཁོར་བ་དང་། ཕྱི་ལོ་2008ལོ་ཡི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10འཁོར་བའི་དུས་དྲན་ཡང་ཡིན། དེ་བཞིན་ཕྱི་ལོ་2009ནས་བཟུང་འཚེ་མེད་ཞི་བའི་ཐོག་ནས་བོད་ལ་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཞེས་བོད་མི་རིགས་ཀྱི་མངོན་འདོད་གསལ་སྟོན་བྱ་ཆེད། བོད་ནང་བོད་མི་152ཀྱིས་གཅིག་རྗེས་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གནང་ཡོད། ད་བར་བོད་བསྟན་སྲིད་མི་རིགས་དང་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་གྱི་དཔའ་བོ་དང་དཔའ་མོ་འདས་གསོན་ཡོངས་ལ་རྗེས་དྲན་དང་གུས་འདུད་ཞུ་རྒྱུ་ཡིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཕྱི་ནང་གི་མི་མང་སྟོང་ཕྲག་འདུ་འཛོམས་སར། དེ་རིང་གསུམ་བཅུའི་དུས་དྲན་དང་འབྲེལ་བའི་གསུང་འཕྲིན་ནང་བཀའ་སྤྱི་གཉིས་ཀས་བོད་ཀྱི་ལོ་རྒྱུས་ཀྱི་གོད་ཆག་དང་རྒྱ་ནག་གཞུང་གིས་ད་ལྟ་ཡང་བོད་ནང་ཆོས་དད་རང་དབང་ལ་རྡོག་རོལ། ཁོར་ཡུག་གཏོར་བཤིག་མི་འབོར་སྤོ་བཤུད། དེ་བཞིན་ཚོགས་འདུ་རིམ་པར་སྲིད་བྱུས་འདྲ་མིན་གཏན་འབེབས་ཀྱིས་བོད་ནང་དྲག་གནོན་བྱ་དང་བྱེད་མུས་ཡིན་པ་དག་ཐེར་འདོན་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་ལ་བརྡ་ལན་འདི་ལྟར་ཞིག་གནང་སོང་། རྒྱ་གཞུང་གིས་གུ་ཡངས་ཀྱི་སྲིད་བྱུས་བཟུང་སྟེ་བོད་མི་རིགས་ཀྱི་མངོན་འདོད་ལ་བདག་སྤྲོད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་དགོས་པ་ནི་གཡོལ་ཐབས་མེད་པ་ཞིག་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་དང་། བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་ཡོང་ཐབས་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་ཀྱང་དབྱེ་ཁག་དབྱེ་འཕྲི་མེད་པར་བོད་རྒྱ་འབྲེལ་མོལ་མྱུར་དུ་ཡོང་ཐབས་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། རྒྱ་ནག་གི་ངོས་ནས་བོད་ཀྱི་གནད་དོན་འདི་བཞིན་དུས་འགྱངས་བྱས་ནས་ཡལ་འགྲོ་བའི་ཕུགས་དམིགས་ནི་དུས་ནམ་ཡང་མི་འགྲུབ་པའི་རྩིས་ལོག་ཅིག་ཡིན་པ་ངོ་སྤྲོད་གསལ་པོ་བྱེད་རྒྱུ་ཡིན། གཞན་ཡང་ཉེ་ཆར་ལོ་གསར་ཚེས་2ཉིན་རྒྱལ་སྤྱིའི་རིག་དངོས་ཁོངས་སུ་ཚུད་པའི་ལྷ་ལྡན་གཙུག་ལག་ཁང་དུ་གློ་བུར་མེ་སྐྱོན་ཚབས་ཆེན་ཞིག་བྱུང་ཡོད་ཀྱང་། ད་བར་རྒྱ་ནག་གཞུང་གིས་མེ་སྐྱོན་གྱི་བྱུང་རྐྱེན་དང་དེའི་གོད་ཆག་རྟེན་གཙོ་ཇོ་བོ་རིན་པོ་ཆེ་ལ་མེ་སྐྱོན་བྱུང་ཡོད་མེད་སོགས་ཀྱི་གནས་སྟངས་སྦས་གསང་བྱ་བཞིན་ཡོད་པ་དེར་སྐྱོན་བརྗོད་དང་སྦྲགས། འཛམ་གླིང་མི་མང་ལ་མགོ་སྐོར་གཏོང་ཐབས་བྱས་ཡོད། ལྷ་ལྡན་གཙུག་ལག་ཁང་གི་རྟེན་དང་བརྟེན་པར་བཅས་ལ་མེ་སྐྱོན་ཇི་ལྟར་བྱུང་མིན་འབྲེལ་ཡོད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྩད་གཅོད་ཀྱིས་དངོས་ཡོད་གནས་ཚུལ་ཤེས་རྟོགས་གསལ་སྟོན་ཐུབ་པ་བྱ་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན། དེ་བཞིན་བོད་ཁྱོན་ཡོངས་སུ་ཡོད་པའི་གནའ་དེང་གི་རྩ་ཆེའི་རིག་དངོས་རྣམས་ལ་བདག་སྲུང་ནན་པོ་བྱེད་དགོས་པ་དང་། སླད་ཕྱིན་ད་རེས་ལྟ་བུ་ཡི་ཉམས་ཉེས་མི་འབྱུང་བའི་དམ་འཛིན་དགོས་པ་ཡང་འབོད་སྐུལ་བྱེད་རྒྱུ་ཡིན། དེ་རིང་གཞན་ཡང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇོརྗ་བེ་ཀར་ལགས་ཀྱིས་སྐུ་ཉིད་ནས་བོད་ཀྱི་གནད་དོན་ཐད་མཁྱེན་པ་ཇི་ཡོད་དང་། རྒྱ་ནག་གཞུང་གིས་བོད་དང་རྒྱ་གར་ལ་དམག་བརྒྱབ་པའི་ལོ་རྒྱུས་རྣམས་ཕྱིར་དྲན་དང་སྦྲགས། བོད་ཀྱི་བདེན་པའི་འཐབ་རྩོད་ལ་ཁོང་གིས་རྒྱབ་སྐྱོར་ཡོད་སྐོར་ཡང་གསུངས་སོང་། དེ་རིང་གཞུང་འབྲེལ་གྱི་མཛད་སྒོ་གྲུབ་པའི་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་93ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་བཅས་ཀྱི་གོ་སྒྲིག་འོག་ བཞུགས་སྒར་ཁུལ་གྱི་སྐྱ་སེར་སྟོང་ཕྲག་ཁ་ཤས་ནས་བོད་མིའི་མངོན་འདོད་མཚོན་པའི་འབོད་ཚིག་སྒྲོག་བཞིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྒྱ་གར་ས་གནས་ཀྱི་གཞུང་གནས་ཀ་ཅཱ་རིའི་ཉེ་འཁྲིས་སུ་ཡོད་པའི་ཉེན་རྟོག་ཐང་ཆེན་བར་རྔམ་སྟོན་ཁྲོམ་སྐོར་གནང་སོང་། གནས་ཀྱི་ཤར་ཉི་ཧོང་ནས་ནུབ་ཨ་མི་རི་ཀ་གི་མངའ་སྡེ་ཀ་ལི་ཧྥོར་ནི་ཡ་བར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོད་ས་ཚོའི་ནང་བོད་ཀྱི་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཟླ་བ་གསུམ་པ་གི་ཚེས་12་ཉིན་མོ་དེ་བོད་ཀྱི་བུད་མེད་ཚོ་གི་རང་བཙན་སྒེར་ལངས་བཟོ་བ་ལོ་59་འཁོར་བའི་ཉིན་མོ་དེ་རེད་ཡོད་རེད། བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་གྱི་ནང་དོན་ལ། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ཀྱི་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་ནི་སྤྱི་ལོ་1959་ལོའི་ཟླ་བ་གསུམ་པའི་ཚེས་12་ཉིན། བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་སྒེར་ལངས་ཆེན་མོ་བྱུང་རྗེས། བོད་ཀྱི་བུད་མེད་རྣམས་ནས་བོད་རྒྱལ་ཁབ་ཀྱི་དབང་སྒྱུར་ལ་སྲུང་སྐྱོབ་ཆེད་འགན་འཁུར་བཞེས་ནས་ཞི་བའི་ངོ་རྒོལ་གནང་སྟེ་མི་ལོ་59་འཁོར་བའི་ཉིན་མོ་འཁེལ་གྱི་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལར་དབུས་ས་གཉིས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྡོ་རིང་མདུན་དུ་མཛད་སྒོ་ཞིག་ཚོགས་པའི་ཐོག་བོད་དོན་འཐབ་རྩོད་ཆེད་གཅེས་པའི་སྲོག་ཀྱང་བློས་གཏོང་གནང་མཁན་གྱི་བུད་མེད་ཚོར་རྗེས་དྲན་དང་ཁོང་རྣམ་པའི་མཛད་རྗེས་ལ་དྲན་གསོ་ཞུས་གནང་སོང་། སྐབས་དེར་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་ཟུར་པ་རྒན་བསོད་ནམས་སྒྲོལ་དཀར་ལགས་ཀྱིས། བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་དབུས་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུ་ཁྲིད་དང་བུད་མེད་སྤྱི་འཐུས་རྣམ་པ། དེ་བཞིན་བཙུན་མ་དང་སློབ་མ་བཅས་བོད་པའི་བུད་མེད་བརྒྱ་ཕྲག་འདུ་འཛོམས་བྱུང་བ་རྣམས་ལ། ལོ་ངོ་59འི་གོང་དུ་བོད་པའི་བུད་མེད་ཚོས་ང་ཚོས་འཇོན་གྱི་མ་རེད་ཅེས་ཞེད་ནས་མ་བསྡད་པར་སྙིང་སྟོབས་ཆེན་པོའི་ངང་ནས་བོད་དོན་འཐབ་རྩོད་ནང་ཞུགས་པ་མ་ཟད། ཕྱིས་སུ་བཙན་བྱོལ་དུ་བོད་ཀྱི་བུད་མེད་ཚོས་གཅིག་མཚུངས་ཀྱི་ཐུགས་ཁུར་བཞེས་ནས་བུད་མེད་ལྷན་ཚོགས་སླར་གསོ་གནང་བ་དག་ལ་ཡི་རངས་ཞུས་པ་དང་ཆབས་ཅིག་ངས་ད་རེས་གོ་སྐབས་འདི་ཟིན་བྱས་རྩ་དོན་འདི་ག་དུས་ཡིན་ནའི་སྙིང་གི་དཀྱིལ་དེར་བཞག་བྱས་ཕྱག་ལས་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཆེ། ཡང་དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་དེ་སྔོན་བོད་ནང་རྒྱ་མིས་བཙན་འཛུལ་མ་བྱས་གོང་རྒྱལ་ཁབ་གཞན་གྱི་གནས་སྟངས་རྟོགས་མཁན་དང་དེང་སང་ནང་བཞིན་སློབ་སྦྱོང་ཡོད་མཁན་གྱི་བུད་མེད་མང་པོ་དེ་ཙམ་བྱུང་མེད་རུང་སོ་སོའི་རྒྱལ་ཁབ་དེ་སོ་སོར་དབང་གི་ཡོད་པ་མཁྱེན་པའི་ཐོག་ནས་ལུས་སྲོག་བློས་གཏོང་བྱས་ཏེ་རྒྱ་ནག་གཞུང་གི་བཙན་འཛུལ་ལ་ངོ་རྒོལ་གྱིས་རྒྱ་མི་རྣམས་སོ་སོའི་ལུང་པར་ལོག་དགོས་པ་དང་བོད་རྒྱལ་ཁབ་བོད་པར་དབང་གི་ཡོད་པའི་འབོད་སྒྲ་སྒྲོག་ནས་བོད་པའི་བུད་མེད་ཚོས་བོད་དོན་འཐབ་རྩོད་ནང་ཞུགས་པའི་ལོ་རྒྱུས་རྣམས་ལ་དྲན་གསོ་ཞུས་པ་དང་ཆབས་ཅིག་ད་ལྟའི་བུད་མེད་སློབ་སྦྱོང་ཡོད་མཁན་དང་ཕྱིའི་རྒྱལ་ཁབ་ཀྱི་གནས་སྟངས་རྟོགས་མཁན་ཚོའི་ནང་ལ་ཡང་འདི་ལྟ་བུའི་བུད་མེད་སྐྱེད་སྲིང་དགོས་པའི་ལམ་སྟོན་ཡང་གནང་སོང་། དེ་རིང་གི་མཛད་སྒོའི་ཐོག་གཞན་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་དུས་དྲན་དང་འབྲེལ་བའི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། ཉིན་མོ་དེ་ནི་བོད་མི་རྣམས་ལ་དགའ་སྐྱོ་ཟུང་འབྲེལ་ངང་སྲུང་བརྩི་ཞུ་རྒྱུའི་ཉིན་མོ་ཞིག་ཡིན་པར་ངོས་འཛིན་ཞུ་བཞིན་ཡོད་སྐོར་གསུངས་པ་དང་ཆབས་ཅིག་ཉིན་མོ་དང་འབྲེལ་བའི་དོན་ཚན་ལྔ་ཅན་གྱི་འབོད་སྐུལ་ཞིག་ཀྱང་གནང་གསལ། དོན་ཚན་དང་པོ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་མི་རིགས་ཀྱི་ངེས་པ་དོན་གྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་ཞི་མོལ་གནང་རོགས་ཞེས་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གཉིས་པ། བོད་དུ་ཞི་རྒོལ་དང་རང་ལུས་མེར་སྲེག་གི་དཀའ་ངལ་ཡོང་ས་ནི་བོད་དོན་ཐོག་འཛིན་བཞིན་པའི་ཆབ་སྲིད་ཀྱི་སྲིད་བྱུས་ལ་ཐུག་པས་དེ་དག་ལ་བསྐྱར་ཞིབ་དགོས་པའི་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གསུམ་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཙན་ཁྲིད་བོར་བརླག་གི་ཚོགས་ཆུང་ལ་རྒྱ་ནག་གཞུང་ལ་པཎ་ཆེན་སྐུ་ཕྲེང་11་པ་མྱུར་དུ་གློད་གྲོལ་ཡོང་རྒྱུའི་གནོན་ཤུགས་སྤྲོད་རོགས་ཞེས་ནན་སྐུལ་ཞུ་རྒྱུ་ཡིན། དོན་ཚན་བཞི་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་དབུ་ཁྲིད་རྣམ་པར་ལྷ་རུང་སྒར་དང་ཡ་ཆེན་སྒར་གྱིས་མཚོན་པའི་གཏོར་བཤིག་གི་རིགས་ལ་མཚམས་འཇོག་དགོས་རྒྱུའི་འབོད་སྐུལ་གནང་རོགས་ཞེས་ཞུ་རྒྱུ་ཡིན། དོན་ཚན་ལྔ་པ། སྲིད་འཛིན་ཞི་ཅིན་ཕིང་སོགས་རྒྱ་ནག་གི་དཔོན་རིགས་རྣམ་པར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་གསར་འགོད་ཀྱི་རང་དབང་ལ་བརྩི་བཀུར་ཡོང་བའི་ནན་སྐུལ་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་དང་འབྲེལ་བའི་མཛད་སྒོ་གྲུབ་པའི་རྗེས་བུད་མེད་རྣམ་པས་དུས་དྲན་སྲུང་བརྩིའི་སླད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྒྱ་གར་གཞུང་ལས་ཁང་ཀ་ཅཱ་རི་བར་རྔམ་སྟོན་ཁྲོམ་སྐོར་ཡང་གནང་སོང་། གཞི་རྩའི་བོད་མིའི་སྒྲིག་འཛུགས་ནས་སྔ་ལོ་3་པའི་12་ཀྱི་ཉིན་མོ་དེ་བཞིན་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུ་ཡོངས་གྲགས་གནང་ཟིན་ཡོད་ཀྱང་། འདི་ལོ་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་དམིགས་བསལ་མཛད་སྒོ་སོགས་གང་ཡང་མི་འདུག་ཡིན་ན་ཡང་ཤེས་རྟོགས་བྱུང་བར་གཞིགས་ན། དེ་རིང་གི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ཚན་པའི་གོ་སྒྲིག་འོག་བུད་མེད་ཀྱི་སྲིད་བྱུས་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཞིག་འཚོགས་བཞིན་འདུག་ལ། ས་གནས་ཁག་ཏུ་ཡང་བུད་མེད་ཀྱི་སྲིད་བྱུས་དེ་དང་འབྲེལ་བའི་ཐད་དགོངས་འཆར་བསྡུ་རུབ་ཀྱི་ཚོགས་འདུ་སྐོང་ཚོགས་དགོས་པའི་བཀོད་ཁྱབ་ཡང་གནང་ཡོད། མེད་པར་འཛམ་གླིང་གི་ས་ཕྱོགས་མང་པོ་ནང་བོད་ཀྱི་བུད་མེད་ཀྱི་རང་བཙན་སྒེར་ལངས་ཉིན་མོ་སྲུང་བརྩི་ཡོད་རེད། ཚེས་13་ཉིན་མོ་ རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ཀྱི་རྒྱལ་ས་ལྷ་ས་ནང་གི་གཙུག་ལག་ཁང་ལ་ཉེས་སྐྱོན་ཕོག་པ་ཟླ་བ་ཚེ་རིང་མིང་ཟེར་ནང་། ཉེས་སྐྱོན་གྱི་རྐྱེན་སྐུ་གསུང་ཐུགས་རྟེན་སོགས་ལ་སྐྱོན་ཆེ་ཚད་ཕོག་ཡོད། རྒྱ་ནག་གཞུང་གིས་ཕྱིར་སྒྲོག་བཟོས་མེད་པ་ལ་བོད་མི་ཚོ་ལ་བློ་འཚབ་ཡོད་པ་མ་ཟད། མཆོད་ཁང་ཞིག་གསོ་དེ་ཡང་བོད་ཀྱི་སྲོལ་རྒྱུན་དང་མཐུན་པ་ཙམ་བཟོ་རྒྱུ་ཡིན་ན་བསམ་བློ་འཚབ་བཟོ་བཞིན་ཡོད་སྐོར་ཕྱིར་སྒྲོག་ཅིག་སྤེལ་ཡོད་རེད། རྡ་རམ་ས་ལ་ལ་སྐབས་16པ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་དུས་ལྔ་པ་ཟླ་བ་གསུམ་པ་གི་ཚེས་14ནས་ཚོགས་འགོ་ཚུགས་ཡོད་རེད། དེ་གི་རྐྱེན་གནས་ཚུལ་རྒྱས་པ་འོད་དུ་མ་མཐུད། ལས་རིམ་ཕྱོགས་སྒྲིག་ཡོང་མཁན་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐོག་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། འཕྲིན་ལས་སྙན་གྲགས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ན་ནིང་ཕྱི་ཟླ་12པའི་ཟླ་མཇུག་ཏུ་ཁྲོམ་འཛིན་སྐྱོང་ཁང་གིས་རྒྱལ་ཁབ་ཀྱི་སྲུང་སྐྱོབ་ཐབས་ཇུས་ཞེས་པ་ཞིག་གསལ་བསྒྲགས་བྱས་ཡོད་པ་དང་། གསལ་བསྒྲགས་དེའི་གནད་དོན་གལ་འགངས་ཆེ་ཤོས་ཤིག་ནི་འཛམ་གླིང་ཁྱོན་ཡོངས་ནང་སྤྱི་ཡོངས་ཀྱི་ཆོས་དད་རང་དབང་སྲུང་སྐྱོབ་བྱེད་རྒྱུ་བཀོད་ཡོད་པ་མ་ཟད། ལྷག་པར་དུ་གྲངས་ཉུང་མི་རིགས་ཁག་གི་ཆོས་དད་རང་དབང་སྲུང་སྐྱོབ་བྱེད་རྒྱུ་གལ་འགངས་ཆེན་པོ་ཡིན་པ་བཀོད་ཡོད་པ་རེད། སྡུག་སྦྱོང་བཏང་བའི་ཡེ་ཤུའི་ཆོས་དད་པ་སྲུང་སྐྱོབ་ཞེས་པའི་འཛམ་གླིང་གི་ཚོགས་ཆེན་སར་ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་ཡིས་གསུང་བཤད་གནང་བའི་ནང་། ཆོས་དད་རང་དབང་དར་སྤེལ་དང་སྲུང་སྐྱོབ་བྱེད་རྒྱུ་དེ་ནི་ཁྲོམ་འཛིན་སྐྱོང་ཁང་གི་ཕྱི་འབྲེལ་སྲིད་ཇུས་གལ་འགངས་ཆེ་ཤོས་ཤིག་ཡིན་པ་དང་། དེ་བཞིན་རྒྱལ་སྤྱིའི་ཆོས་དད་རང་དབང་ལས་དོན་གྱི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་སའི་མོན་བྷྲའུན་བེག་གིས་ཀྱང་རྒྱལ་སྤྱིའི་ནང་ཆོས་དད་རང་དབང་གི་གནད་དོན་དེ་གལ་འགངས་ཆེན་པོ་ཞིག་ལ་ཨ་མི་རི་ཀའི་གཞུང་གིས་བརྩི་འཇོག་བྱེད་ཀྱི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། འཛམ་གླིང་ཁྱོན་ཡོངས་ནང་སྲིད་དབང་སྒེར་གཅོད་རིང་ལུགས་པས་གྲངས་ཉུང་མི་རིགས་ཀྱི་ཆོས་དད་རང་དབང་རྩིས་མེད་རྡོག་རོལ་བཏང་བ་ནི་ཁོང་ཚོའི་ཐུན་མོང་གི་ཁྱད་ཆོས་ཤིག་ཆགས་ཡོད་པ་དང་། སྟབས་མི་ལེགས་པ་ཞིག་ལ་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་སྡུག་སྦྱོང་མནར་གཅོད་དང་དབྱེ་འབྱེད་སོགས་ཀྱི་དཀའ་སྡུག་མྱངས་དགོས་པ་ནི་ཁོང་ཚོའི་ཉིན་ལྟར་གྱི་དངོས་ཡོད་གནས་ཚུལ་ཞིག་ཆགས་ཡོད་པ་དང་། ཆོས་དད་བྱེད་མཁན་དང་ཆོས་དད་མ་བྱེད་མཁན་གཉིས་ཀར་སྲིད་དབང་སྒེར་གཅོད་རིང་ལུགས་པ་ཚོས་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་སྤེལ་གྱི་ཡོད་པ་མ་ཟད། ཁོང་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་གི་ཡོད་པ་རེད། འདས་པའི་ལོ་མང་པོའི་ནང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་འཛམ་གླིང་ཁྱོན་ཡོངས་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་ཁག་ལ་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུའི་ལམ་སྟོན་གསལ་པོ་སྤྲད་ཡོད་པ་དང་ཆབས་ཅིག་ཁོང་ཚོའི་རིག་གཞུང་སྲུང་སྐྱོབ་བྱེད་རྒྱུར་ཨ་མི་རི་ཀའི་སི་མིཐ་སོ་ནི་སྒྲིག་འཛུགས་དང་མཉམ་ལས་བྱས་ཏེ། གྲངས་ཉུང་མི་རིགས་ཁག་གི་རིག་གཞུང་དང་རྩ་ཆེ་བའི་ས་གནས་ཁག་སྲུང་སྐྱོབ་བྱེད་རྒྱུའི་ལས་འགུལ་སྤེལ་གྱི་ཡོད་པ་རེད། ཆོས་དད་རང་དབང་སྲུང་སྐྱོབ་བྱེད་རྒྱུ་དེ་ནི་འཛམ་གླིང་སྤྱི་ཡོངས་ཀྱི་དགོས་མཁོ་ཆེ་བའི་གནད་དོན་ཞིག་ཡིན་པར་བརྟེན། རང་དབང་དེ་སྲུང་སྐྱོབ་དང་དར་སྤེལ་གཏོང་རྒྱུར་ཨ་མི་རི་ཀར་ཆོད་སེམས་བརྟན་པོ་ཡོད་པའི་གཞུང་འབྲེལ་དཔོན་རིགས་ཁག་གིས་འགྲེལ་བརྗོད་གནང་ཡོད་པ་རེད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America 330 Independence Avenue Southwest, Washington DC 2-237 USA ཡིན་པས། ཁ་བྱང་འདིའི་ཐོག་ལ་གནས་འབྲེལ་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། tibetan-service@voa.gov ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་ ཚད་གཞིའི་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ད་ལྟ་གཤམ་ལ་ནོར་བུ་བསམ་འཕེལ་ལགས་ནས་འཛམ་གླིང་གི་གལ་ཆེའི་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀས་ར་ཤི་ཡའི་མི་སྣ་འགའ་ཞིག་གིས་ཨ་མི་རི་ཀའི་འོས་བསྡུའི་ནང་ལ་ཐེ་གཏོགས་བྱས་ཡོད་པའི་ཉེས་འཛུགས་བྱས་ཏེ། དམ་དྲག་གསར་བ་ཁག་ཅིག་བཀོད་འདོམས་བྱས་པ་དེར་བརྡ་ལན་དུ་ར་ཤི་ཡས་ཀྱང་ཨ་མི་རི་ཀའི་མི་སྣ་ཁག་ཅིག་ཐོ་གཞུང་ནག་པོའི་ནང་ལ་ཁ་སྣོན་བྱས་ཡོད་པ་རེད། ར་ཤི་ཡའི་གསར་ཁང་ནོ་བོ་སི་ཐི་གིས་རེས་གཟའ་པ་སངས་ཉིན་མོ་ར་ཤི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་སར་གེ་རེབ་ཁོབ་ཀྱིས་གསུངས་དོན་ལུང་དྲངས་དོན་དུ། ར་ཤི་ཡ་ཡིས་ཨ་མི་རི་ཀའི་མི་སྣ་ཁག་ཅིག་གསར་པ་ཁག་ཅིག་ཐོག་ལ་དམ་དྲག་བཀོད་འདོམས་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ར་ཤི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་སྐུ་ཞབས་རེབ་ཁོབ་ཀྱིས་ཨ་མི་རི་ཀས་རྒྱལ་སྤྱིའི་བདེ་འཇགས་དཀྲུག་རྐྱེན་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་ཀྱང་། ཁོང་གིས་ད་ར་ཤི་ཡའི་སྲིད་གཞུང་གི་ཕྱོགས་ནས་ད་དུང་ཡང་ཨ་མི་རི་ཀའི་གཞུང་དང་མཉམ་དུ་གྲོས་མོལ་བྱེད་འདོད་ཡོད་ཅེས་གསུངས་ཡོད་པ་རེད། ཡང་ཨ་མི་རི་ཀའི་དམིགས་བསལ་ཁྲིམས་ཞིབ་པ་སྐུ་ཞབས་རོ་བར་མིའུ་ལར་གྱིས་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱལ་སྤྱིའི་ནང་ལ་ཚོང་ལས་སྒྲིག་འཛུགས་ཁག་གི་ཡིག་ཆ་ཁག་ཁྲིམས་སར་རྩིས་འབུལ་ཞུ་དགོས་པའི་བཀའ་ཁྱབ་གནང་བའི་ཐོག་ནས། ཕྱི་ལོ་2016་གི་ལོ་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱས་ཡོད་པའི་སྐོར་ལ་དྲི་ཞིབ་ལས་དོན་དེ་གཞི་རྒྱ་ཆེ་རུ་དང་གཏིང་ཟབ་ཏུ་བཏང་ཡོད་པ་རེད། ཨ་མི་རི་ཀའི་གསར་ཤོག་ནིའུ་ཡོག་ཊའིམ་སི་གི་གནས་ཚུལ་སྤེལ་དོན་ལྟར་ན། དམིགས་བསལ་ཁྲིམས་ཞིབ་པ་སྐུ་ཞབས་རོ་བར་མིའུ་ལར་གྱིས་ཉེ་ཆར་གཟའ་འཁོར་འདིའི་དུས་རིང་ལ་གནང་བའི་བཀའ་ཁྱབ་འདིའི་འོག་ལ། ཌོ་ནལ་ཊམ་གྱིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཊམ་བཟོ་ཚོང་སྒྲིག་འཛུགས་དེས་ར་ཤི་ཡ་དང་མཉམ་དུ་འབྲེལ་བ་ཡོད་པའི་དེབ་འགོད་ཡིག་ཆ་ཚང་མ་དམིགས་བསལ་ཁྲིམས་ཞིབ་པར་རྩིས་འབུལ་ཞུ་དགོས་ཀྱི་ཡོད་པ་རེད། ཨ་མི་རི་ཀའི་དམིགས་བསལ་ཁྲིམས་ཞིབ་པ་རོ་བར་མིའུ་ལར་གྱིས་སྲིད་འཛིན་ཊམ་གྱི་བཟོ་ཚོང་སྒྲིག་འཛུགས་ཡི་ཡིག་ཆ་ཁག་ཁྲིམས་སར་རྩིས་འབུལ་ཞུ་དགོས་པའི་བཀའ་ཁྱབ་དེར་གཞིགས་ན། སྐུ་ཞབས་མིའུ་ལར་གྱིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱས་པའི་སྐོར་ལ་དྲི་ཞིབ་གནང་བཞིན་པའི་འོག་ཉེ་ལམ་སྲིད་འཛིན་ཊམ་གྱི་འོས་བསྡུའི་ལས་འགུལ་དང་འབྲེལ་ཡོད་མི་སྣ་ཁག་ཅིག་གི་ཐོག་ལ་ནག་ཉེས་གྱོད་འཛུགས་བྱས་ཟིན་པ་དང་། དེ་བཞིན་སྲིད་འཛིན་ཊམ་གྱི་འོས་བསྡུ་ལས་འགུལ་དང་འབྲེལ་ཡོད་མི་སྣ་འགའ་ཞིག་གིས་ནག་ཉེས་ངོས་ལེན་བྱས་པའི་རྗེས་སུ། ད་ཆ་དམིགས་བསལ་ཁྲིམས་ཞིབ་པ་མིའུ་ལར་གྱིས་སྲིད་འཛིན་ཊམ་རང་ཉིད་ཀྱི་ཐོག་ལ་དྲི་ཞིབ་ཀྱི་ཁ་ཕྱོགས་བསྒྱུར་གྱི་ཡོད་པའི་རྣམ་པ་ཡོད་པ་རེད། ཨ་མི་རི་ཀའི་གསར་ཤོག་ཝ་ཤིང་ཊོན་པོ་སི་ཊི་གི་གནས་ཚུལ་སྤེལ་དོན་ལྟར་ན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་རང་གི་རྒྱལ་དོན་བདེ་སྲུང་སློབ་སྟོན་པ་HR་མེག་མ་སི་ཊར་ལས་གནས་ནས་འཕོ་འགྱུར་གཏོང་རྒྱུའི་ཐག་གཅོད་གནང་ཡོད་པ་རེད། ཝ་ཤིང་ཊོན་པོ་སི་ཊི་གསར་ཤོག་གི་གནས་ཚུལ་སྤེལ་དོན་ལྟར་ན། སྲིད་འཛིན་ཊམ་གྱིས་གོ་གནས་ཀྱི་སྐར་མ་གསུམ་ལྡན་གྱི་དམག་སྤྱི་སྐུ་ཞབས་HR་མེག་མ་སི་ཊར་ཁ་སྐྱེངས་དཀའ་ངལ་མི་ཡོང་བའི་ཆེད་དུ་གནས་སྐབས་རིང་ལ་ཁོང་འཕོ་འགྱུར་གཏོང་རྒྱུའི་གསལ་བསྒྲགས་གནང་རྒྱུར་བྲེལ་འཚབ་གནང་གི་མེད་པ་རེད། སྲིད་འཛིན་ཊམ་གྱི་བདེ་སྲུང་སློབ་སྟོན་པ་མེག་མ་སི་ཊར་གནས་དབྱུང་གཏོང་རྒྱུ་འདི་ནི་སྲིད་འཛིན་གྱིས་འཛིན་སྐྱོང་གི་ནང་ལ་མཐོ་རིམ་གཞུང་འབྲེལ་མི་སྣ་ཁག་ཅིག་འཕོ་འགྱུར་ཆེན་པོ་གཏོང་རྒྱུའི་ལས་དོན་གྱི་ཆ་ཤས་ཤིག་ཡིན་ཀྱང་། སྲིད་འཛིན་ཕོ་བྲང་གི་ནང་དུ་ད་དུང་ཡང་འཕོ་འགྱུར་ཇི་ཡོང་གི་ཐད་ལ་ཕྱོགས་མང་པོས་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། འོན་ཀྱང་གཟའ་ཕུར་བུའི་ཕྱི་དྲོར་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ས་ར་ཧ་ཀ་བི་སན་ཌར་གྱིས་ཊུའི་ཊར་དྲ་རྒྱའི་ཐོག་ལ་མེག་མ་སི་ཊར་གནས་དབྱུང་གི་གནས་ཚུལ་འདི་བདེན་པ་མ་རེད་ཅེས་གསུངས་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་སུའེ་ཌེན་གྱི་རྒྱལ་ཚོགས་སུ་གཞུང་ཚབ་པ་སྐུ་ཞབས་ཨོ་ལོབ་སི་ཀུག་གིས་གཟའ་པ་སངས་ཀྱི་ཉིན་མོ་སུའེ་ཌེན་གྱིས་ཀོ་རི་ཡའི་ཕྱེད་གླིང་གི་ཐོག་ལ་འཁོན་འཛིན་འདི་དག་ལྷིང་འཇགས་ཡོང་ཐབས་སུ་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རི་ཡོང་ཧོ་ཡུལ་འདིའི་ནང་ལ་མགྲོན་འབོད་བྱེད་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། རྒྱལ་སྤྱིའི་ཆབ་སྲིད་ཉམས་ཞིབ་པ་འགའ་ཞིག་གིས་དགོངས་ཚུལ་བྱས་ན། གལ་སྲིད་དེ་ལྟར་བྱུང་བ་ཡིན་ན། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཕྲད་ཞིག་གི་འགྲོ་ལམ་དེ་ཡང་སྒོ་ཕྱེ་སྲིད་པའི་རེ་བ་ཡོད་པ་རེད། སུའེ་ཌེན་གྱི་གཞུང་ཚབ་པ་ཨོ་ལོབ་སི་ཀུག་གིས་གྲོང་ཁྱེར་ཇི་ནི་ཝའི་ནང་ལ་གསར་འགོད་པར་བཀའ་མོལ་གནང་སྐབས། ཀོ་རི་ཡའི་ཕྱེད་གླིང་གི་ཐོག་ལ་བདེ་འཇགས་བརྟན་གནས་སྟངས་དེ་ནི་འཛམ་གླིང་གི་ནང་ལ་ད་ལྟ་གནད་དོན་གལ་འགངས་ཆེ་ཤོས་དེ་ཆགས་ཡོད་པར་བརྟེན། གལ་སྲིད་སུའེ་ཌེན་གྱིས་ཀོ་རི་ཡ་ཐོག་ལ་འཁོན་འཛིན་ལྷིང་འཇགས་ཡོང་རྒྱུར་ཕན་ཐོགས་བྱེད་ཐུབ་ཚེ། འདིའི་ཐོག་ལ་ང་ཚོས་འབད་བརྩོན་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་སུའེ་ཌེན་གྱི་ཕྱི་སྲིད་བློན་ཆེན་སི་ཊེ་ཧྥན་ལོ་ཧྥན་དང་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་སྐུ་ཞབས་རི་ཡོང་ཧོ་རྣམ་གཉིས་གྲོང་ཁྱེར་སི་ཊོག་ཧོམ་ནང་ལ་ཡུན་ཙམ་མཇལ་འཕྲད་གནང་ཡོད་པ་རེད། དེ་རིང་གི་ང་ཚོའི་རེས་གཟའ་སྤེན་པའི་ཉིན་གྱི་རླུང་འཕྲིན་ལས་རིམ་འདི་ཡོངས་སུ་མཇུག་སྒྲིལ་སོང་། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཀུན་བཟང་རིག་འཛིན་ལགས་དང་འཕྲིན་གཏོང་ལག་རྩལ་བ་ཌེ་བིད་མེག་ནེས་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཞུ་ས་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། This program has come to you from the Voice of America, Washington.